Please raise your right hand and repeat after me. I, Donald John Trump, do solemnly swear. I, Donald John Trump, do solemnly swear. ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ངག་དབང་བྱང་ཆུབ་ཡིན། ཕྱི་ལོ་2025ཟླ་བ་དང་པོའི་ཚེས་20ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་ལ་ཡ་ཌོ་ནལ་ཊམ་མཆོག་གིས་སྐབས་47པའི་ཨ་རིའི་སྲིད་འཛིན་གྱི་དམ་འབུལ་བཞེས་ཡོད་པ་དང་། ད་རིང་འདི་ག་རླུང་འཕྲིན་ཁང་གི་ལས་རིམ་འདིའི་ནང་ལ་སྲིད་འཛིན་ཊམ་མཆོག་གི་དབུ་འབྱེད་གཏམ་བཤད་རེད། ད་ག་ནང་བཞིན་གྱི་སྲིད་འཛིན་གྱི་ལས་ཁུར་བཞེས་མ་ཐག་པའི་ལས་དོན་གལ་ཆེ་ཁག་ལས་ཨ་ནི་ཅིག་རྒྱ་ནག་དང་ཨ་རིའི་གི་མ་འོངས་འབྲེལ་བའི་ཁ་ཕྱོགས་དང་། ད་ག་ནང་བཞིན་གྱི་བོད་དང་བོད་མིའི་གི་གནད་དོན་བཅས་ཀྱི་སྐོར་ལ་ཨ་རི་ནིའུ་ཡོག་ནང་དུ་གནས་བཞུགས་སྲིད་བྱུས་ཉམས་ཞིབ་པ་འབུམ་རམས་པ་ཚེ་དབང་རིག་འཛིན་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཚེ་དབང་ལགས། དྲ་ཐོག་ནས་དེ་རིང་ང་ཚོའི་བཅར་འདྲིའི་ལས་རིམ་ཐོག་མཉམ་ཞུགས་གནང་བ་ངས་ཐོག་མར་དགའ་བསུའི་འཚམས་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཚེ་དབང་ལགས་ངས་གླེང་མོལ་འདི་དབུ་འཛུགས་མ་ཞུས་གོང་ལ་འདི་གཅིག་བཀའ་འདྲི་ཞུས་ན་དྲན་སོང་། ད་ལྟ་སྲིད་འཛིན་ཊམ་མཆོག་ད་ལས་ཁུར་བཞེས་པ་འདི་ཐེངས་མ་གཉིས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་དབུ་འབྱེད་གཏམ་བཤད་ནང་ལོགས་ལ་ཡ་ཨ་རིའི་གི་ད་གསེར་གྱི་དུས་སྐབས་འདི་འགོ་འཛུགས་བྱས་པ་རེད་ཞེས་གསུང་ཡ་དང་། ད་ག་ནང་བཞིན་གྱི་ཨ་རིའི་ཨང་དང་པོའི་གི་སྲིད་བྱུས་འོག་ལ་ད་ཚོང་འབྲེལ་རེད། དཔལ་འབྱོར་རེད། ཨ་ནི་ལུང་པའི་གི་བདེ་འཇགས་རེད། ད་ག་ནང་བཞིན་གྱི་གནས་སྤོ་བཀག་སྡོམ་ལ་སོགས་པའི་འདི་འདྲ་དང་འབྲེལ་བའི་གི་བསྒྱུར་བཅོས་བཏང་ཡས་ཀྱི་བཀའ་མོལ་ཤུགས་ཆེན་པོ་འདི་འདྲ་ཞིག་གནང་ཡོད་རེད་བ་ལ། འདི་ཡིན་དུས་སྲིད་འཛིན་གྱི་གཏམ་བཤད་འདི་ལ་ཡ་ནུས་པ་ག་ཚོད་ཞིག་ཡོད་རེད་དགོངས་འདུག། ད་སྤྱིར་བཏང་ཁྱོན་ཡོངས་ནས་བཤད་པ་ཡིན་ན་ཨ་རི་ནང་ལོགས་ལ་ཡ་ད་སྲིད་འཛིན་གྱི་སྐུ་དབང་འབྱོར་བ་ལ་དེ་ཧ་ལས་པའི་ཆེན་པོ་རེད། ད་ཡང་སྲིད་འཛིན་གྱི་སྐུ་དབང་ཧ་ལས་པ་ཆེན་པོ་རེད། དེ་ལས་ཡང་ཅིག་གི་སྲིད་འཛིན་གྱི་གནང་བཞག་རྒྱུ་དཔེར་ན་ཆ་བཞག་ན་སྲིད་འཛིན་གྱི་ཉེ་བའི་ཆར་ལ་ཡ་ད་དེ་ཁོ་རང་གི་ད་ག་རེ་ཟེར་དགོས་རེད། ད་ཨིན་ཇིའི་ཐོག་ནས་དེ་གསུང་གི་འདུག Executive Orders ལབ་ནས་ཁོ་རང་གི་གྲོས་ཚོགས་དང་དེ་འདྲ་ལ་གལ་ཆེ་མ་དགོས་པའི་ཐོག་ནས་ཁོ་རང་གི་སྐུ་དབང་རང་བེད་སྤྱད་ནས་གནས་ཚུལ་ཐག་གཅོད་བྱས་མང་པོ་ཡོད་རེད་པ། ཡང་དེ་ཚོ་ཉེ་བའི་ཆར་ལ་ཡ་ད་ཅིག་གི་ཨ་རི་ནང་ལོགས་ཡིན་ན་ད་གང་ལྟར་སྤུ་གུ་ཅིག་ཨ་རི་ལ་སྐྱེས་པ་ད་ག་ཨ་རིའི་མི་སེར་ཆགས་ཀྱི་ཡོད་རེད་པ། དེ་ད་ལྟ་བར་དུ་ཨ་རིའི་བཅའ་ཁྲིམས་ཀྱི་བསྐྱར་བཅོས་14པའི་ནང་དོན་ནང་ལོགས་ལ་ཡ། ད་འདི་ཁོ་རང་གིས་མེད་པ་བཟོས་པ་རེད་པ། ད་སྐུ་དབང་དེ་བེད་སྤྱོད་བཏང་། ད་དེ་འདྲས་ཡང་མེད་པ་བཟོས་པ་ཡིན་ནའི་སྐུ་དབང་ཆེན་པོ་ཞེ་དྲག་རེད། དེ་ལས་ཡང་དེ་འདྲས་མེད་པ་བཟོས་པ་ཡིན་ནའི་ཡང་ཁྲིམས་མཐུན་རེད་དོ་རེད་མི་འདུག་ཁྲིམས་ལ་ཡ་ག་རེ་ཟེར་དགོས་རེད། སྲིད་འཛིན་ཡིན་ནའི་ཁྲིམས་ལ་ཡ་བཙུགས་ཡ་ཡོད་རེད་པ། སྲིད་འཛིན་གྱི་གནང་རྒྱུ་དེ་ཁྲིམས་ཀྱི་བཅའ་ཁྲིམས་ཀྱི་དགོངས་དོན་ནང་བཞིན་འགྲོ་གི་འདུག་འགྲོ་གི་མི་འདུག་ཟེར་ཡ་ཅིག་ད་དེ་འདྲས་ཀྱི་ཅིག་གི་ག་རེ་ཟེར་དགོས་རེད། མང་པོ་ཡོད་རེད། མ་གཞི་སྤྱིར་བཏང་སྲིད་འཛིན་གྱི་གསུང་འཕྲིན་དེ་ཚོ་ཡིན་ན་ཧ་ལས་པའི་མི་ཚང་མས་ཅིག་གི་ག་རེ་ཟེར་དགོས་རེད། དོ་སྣང་ཆེན་པོ་བྱས་ནས་ཉན་ཡ་ཅིག་རེད། ག་རེ་རྒྱུ་མཚན་གཙོ་བོ་དེ་ཧ་ལས་པའི་སྐུ་དབང་ཆེན་པོ་རེད་པ། དེ་ཚོ་གང་གསུངས་པ་དེ་སྤྱིར་བཏང་ཅིག་གི་ཁྲིམས་དང་མཐུན་པ་ཡིན་ན་ག་རེ་གནང་ནས་ཨ་ནི་གཅིག་ནས་ད་གྲོས་ཚོགས་གོང་འོག་གཉིས་ཀ་ད་སྤྱི་མཐུན་ཚོགས་པ་མཉམ་པོ་ཡོད་དུས་ད་ཅིག་གི་ག་རེ་ཟེར་དགོས་རེད། ཨ་རིའི་ནང་ལོགས་ལ་ཡ་ཁྲིམས་བཟོ་ཡ་གི་ད་སྒྲོམ་གཞི་གཙོ་བོ་ར་དེ་གསུམ་དེ་ཨ་ནི་ཅིག་གི་གལ་ཆེ་ཤོས་ར་དེ་གྲོས་ཚོགས་དང་དེ་འཛིན་སྐྱོང་དེ་རེད་པ། དེ་གཉིས་གཉིས་ཀ་ད་སྤྱི་མཐུན་ཚོགས་པ་ལ་ཡོད་དུས་ད་ཧ་ལས་པའི་མི་ཚང་མས་དོ་སྣང་ཆེན་པོ་བྱས་ནས་ཉན་དགོས་ཡ་ཆགས་པ་རེད་བསམ་གི། ལགས་སེ། རྒྱ་ནག་དང་འབྲེལ་བ་ཡོད་རྒྱུ་བཀའ་འདྲི་ཞུ་བ་ཡིན་ན། སྲིད་འཛིན་ཊམ་མཆོག་གིས་དེ་སྔོན་འོས་བསྡུའི་གི་དྲིལ་བསྒྲགས་ནང་ལོགས་ལ་ཡང་རྒྱ་ནག་ལ་དུ་ཁ་གཏད་ནན་པོ་བཅག་ཡས་ཀྱི་ཨ་ནི་བཀའ་མོལ་དེ་འདྲ་གསུངས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དམིགས་བསལ་གྱི་ད་ཕྱི་སྲིད་བློན་ཆེན་ལ་ཨ་ནི་མར་ཀོ་རུ་བི་ཡོ་རྒྱ་ནག་ལ་བཞེངས་ཕྱོགས་མཁྲེགས་པོ་འཛིན་མཁན་ཁོ་རང་དུ་བསྐོ་བཞག་བྱུང་ཤག་ཡང་ཕྱོགས་གཅིག་ནས་བལྟས་པ་ཡིན་ན། ཁ་སང་སྲིད་འཛིན་གྱི་དབུ་འབྱེད་མཛད་སྒོ་སྐབས་སུ་ཅིག་ཞབས་བཀྱག་ཡོད་རེད་བ་ལ། འདི་ཞབས་བཀྱག་གལ་ཆེ་ནང་ལོགས་ལ་ཡང་ཅིག་ཨིན་ཇི་སྐད་ལ་ཞུས་པ་ཡིན་ན་ད་ཊེག་བྷྲོ་ཞུ་གི་འདུག་བ། ད་ཨི་ལོན་མཱ་སི་ཁོ་རང་ཚོ་གཙོས་པའི་གི་འདུག་ཁོ་རང་རྣམ་པ་ཚོ་ཡོད་དུས་ཙམ་པ་ལ་ད་རྒྱ་ནག་དང་ཨ་རིའི་བར་གྱི་འབྲེལ་བ་ཅིག་ཡོད་རེད་བ། འདི་ད་ག་འདྲས་ཅིག་ལ་ཟེར་གི་འདུག་ཨ་ནི་དམིགས་བསལ་གྱི་ད་ཚོང་འབྲེལ་གྱི་གནས་བབ་ཐོག་ནས་ག་འདྲས་འདྲ་བོ་ཅིག། སྤྱིར་བཏང་འདི་ང་ཚོས་ད་རྒྱ་ནག་དང་ཨ་རིའི་འབྲེལ་བ་དེ་བཤད་ཡོང་དུས་ང་ཚོས་ཁྱོན་ཡོངས་ནས་འཛམ་གླིང་གི་ཆབ་སྲིད་ཀྱི་ཅིག་འགྱུར་ལྡོག་དང་དེ་འདྲས་ཀྱི་ད་ལོ་རྒྱུས་ཀྱི་རྒྱབ་ལྗོངས་འདི་འདྲས་བལྟ་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་གང་ལྟར་དེ་ཚོ་ཅིག་གི་ཞེ་པོ་ཅིག་གི་ཚུར་དོན་བསྡུས་ནས་ཞུས་པ་ཡིན་ན། ད་ད་རེས་ཁ་སང་འཛམ་གླིང་ནང་ལོགས་ལ་ཡ་འཛམ་གླིང་གི་དབང་ཆ་འཐབ་རྩོད་ད་ཅིག་གི་ཨ་རི་དང་ཅིག་གི་རྒྱ་ནག་བར་དུ་ལ་ཡ་དབང་ཆ་འཐབ་རྩོད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད་པ། དབང་ཆ་འཐབ་རྩོད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡིན་ན་ཅིག་གི་ད་ང་ཚོས་དེ་གི་གྲངས་ཀ་མང་པོ་ལ་ཨང་ཀི་མང་པོ་ལ་ལྟ་ཡ་ཡོད་རེད། མང་པོ་ལ་བལྟས་པ་ཡིན་ན་ད་ལྟའི་ཆ་ལ་ཡིན་ན་རྩོད་མེད་ད་འཛམ་གླིང་ནང་ནས་དབང་ཆེ་ཤོས་དེ་ཅིག་གི་ཨ་རི་ཆགས་བསྡད་ཀྱི་ཡོད་རེད། ད་ཡིན་ནའི་རྒྱ་ནག་གི་ཅིག་གི་ག་རེ་ཟེར་དགོས་རེད། ད་ཐབས་ཤེས་ཅིག་གི་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་གཙོ་བོ་ད་དེ་དེབ་ཡག་པོ་ཞེ་པོ་ཅིག་ཡོད་རེད། ད་རུཤ་དོ་ཤི་ཟེར་ཡ་ཅིག་རྒྱ་གར་ད་དེ་ཁོ་རང་འདི་རེད། ག་རེ་ཟེར་དགོས་རེད། རྒྱ་ནག་ཐོག་ལ་མཁས་པ་བྱས། བའི་ཌེན་སྲིད་གཞུང་གི་རྒྱ་ནག་ཐོག་ལ་ཡ་ད་སློབ་སྟོན་པ་ ལམ་སྟོན་པ་ཤུགས་ཆེ་ཤོས་དེ་རེད། ཁོ་རང་གི་དེབ་ཅིག་ཡོད་རེད། The Long Game ཟེར་ཡ་ཅིག་དེའི་ནང་ལོགས་ལ་ཡ་ཞེ་པོ་གསལ་པོ་གསལ་པོ་ཞེ་པོ་ཅིག་བཀོད་ཡོད་རེད། ད་གང་ལྟར་དེ་གཉིས་གཉིས་ཀྱི་ག་རེ་ཟེར་དགོས་རེད། རྒྱ་ནག་དང་ཨ་རིའི་འཐབ་རྩོད་འདི་འདྲས་ཅིག་གི་ད་ལྟ་ཡོད་ངར་པོ་ཅིག་ཡོད་པའི་དུས་ཚོད་འདི་འདྲས་ཅིག་ལ་ཡ་ནི། ད་ལྟ་ཊྲམ་འདུག་སྲིད་འཛིན་ལ་ཡར་ཕེབས་རེད་བ། ད་དེ་ཡིན་དུས་ང་ཚོས་གང་ལྟར་ཨ་རིའི་སྲིད་འཛིན་སུ་ཡིན་མིན་ལ་མ་ལྟོས་པའི་རྒྱ་ནག་དང་ཨ་རིའི་བར་ལ་ཡ་འགྲན་རྩོད་ཤུགས་ཆེན་པོ་ཅིག་ཨ་མདོ་མ་འོངས་པ་ལ་ཡ་ལོ་བཅུ་ཕྲག་ཁ་ཤས་ཅིག་ཏན་ཏན་འགྲན་རྩོད་ངར་པོ་ཞེ་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ད་དེའི་སྒང་ནས་ཡང་ད་ཊྲམ་གྱིས་སྔོན་མ་ཁོ་རང་འོས་ཤོག་ལ་ཡར་ལངས་ཡོང་དུས་ཁོ་རང་བཀའ་མོལ་གསུང་སྟངས་འབྱོར་བ་ཅིག་གི་ག་རེ་ཟེར་དགོས་རེད། འདི་ད་ད་ལྟ་ཨ་ལས་སྲིད་འཛིན་ཆགས་ནས་གནང་སྟངས་འདི་སྤྱིར་བཏང་ད་འོས་ཤོག་སྐབས་ལ་སུས་བཀའ་མོལ་ག་འདྲས་གནང་པ་ཡིན་ནའི་འདི་གི་ད་འོས་ཤོག་གི་སྐད་ཆ་རེད་ཟེར་ཡ་ཅིག་མ་གཞི་ཅིག་གི་ག་རེ་ཟེར་དགོས་རེད། ཀེམ་པེན་རེ་ཊོ་རིག་རེད་ཟེར་ཡ་ཅིག་མ་གཞི་ཅིག་གི་ཞེ་པོ་ཅིག་གི་གནད་འགག་ཞེ་པོ་ཅིག་བརྩི་གི་མ་རེད་པ། ད་ཡིན་ནའི་ད་ཁ་སང་ཨ་ད་དེ་ཁོ་རང་གི་ཨ་ད་དེ་དམ་འབུལ་མཛད་སྒོ་དེའི་སྐབས་ལ་རྒྱ་ནག་གི་སྲིད་འཛིན་གཞོན་པ་དེ་ཧན་ཀྲང་ཁོ་རང་ཕེབས་འདུག་ཨ། ད་དེ་ཐེངས་མ་དང་པོ་འདྲ་བོ་ཆགས་ཀྱི་ཡོད་རེད་པ། ད་ག་ནང་བཞིན་ཡང་ད་ཞི་ཅིན་ཕིང་དང་ཊྲམ་བར་ལ་བཀའ་མོལ་བྱུང་ཤག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་གང་ལྟར་ལས་ཏན་ཏན་ཅིག་གི་ག་རེ་ཟེར་དགོས་རེད། བསྟུན་མཁས་འདྲ་པོ་ཅིག་ད་ངས་བྱེད་ཀྱི་རེད་བསམ་གྱི་འདུག་ད་སོ་སོའི་ཨ་ལས་གཙོ་སོ་སོའི་ཁེ་བཟང་ལ་ཡ་གཞི་བཞག་གི་རེད་པ། ད་འདི་བྱེད་ཡ་ནང་ལོགས་ལ་ཡ་གནད་འགག་ཅིག་དེ་ཡང་ད་འདི་རེད་བསམ་གྱི། ཡང་ད་ཊྲམ་གྱི་སྲིད་གཞུང་ནང་ལོགས་ལ་ཡ་མི་གལ་ཆེ་ཤོས་ཅིག་དེ་ཨེ་ལོན་མཱ་སི་རེད་པ། ཊེ་སི་ལ་དང་ཨེག་སི་དང་དེ་སི་པེ་སི་དེ་ག་རེ་ཟ་ཁོང་ཚོ་གི་ཅིག་ཨ་ད་དེ་གཙོ་འཛིན་ར་དེ་ད་ཨེ་ལོན་མཱ་སི་ཡིན་དུས། ད་ཨེ་ལོན་མཱ་སི་དེ་ཁོ་རང་གི་ཚོང་འདྲ་པོ་ཆ་བཞག་པ་ཡིན་ན། ད་མོ་ཊའི་ཨ་ད་ཊེ་སི་ལ་གི་ཚོང་འདྲ་པོ་ཆ་བཞག་པ་ཡིན་ན། ཊེ་སི་ལ་གི་ཚོང་ཐོག་ནས་ཁེ་བཟང་མང་ཤོས་ཅིག་དེ་རྒྱ་ནག་ལ་ཡ་ཁྲོམ་ར་ཆེ་ཤོས་ཅིག་རྒྱ་ནག་རེད་པ། དེ་ཡིན་དུས་ད་ཡང་ཅིག་གི་མི་མང་པོ་ཅིག་གིས་ག་རེ་ཟེར་དགོས་རེད། རྒྱ་ནག་གིས་ཨ་ནི་ཨེ་ལོན་མཱ་སི་དེ་བེད་སྤྱོད་བཏང་ནས་ཨ་ནི་ཡང་ཅིག་གི་ཁོང་ཚོ་ལ་ཡ་ཁེ་ཕན་རག་ཡ་ད་དེ་འདྲས་གི་ཅིག་སྐད་ཆ་བཤད་མཁན་མང་པོ་འདུག་དེ་དངོས་གནས་རེད་བསམ་གི། ཅིག་ཁ་སང་རང་ད་རྒྱ་ནག་གི་སྲིད་འཛིན་གཞོན་པ་དེ་ཚུར་ཨ་རིར་སླེབས་དུས་ཅིག་གི་མི་ཁ་ཤས་ཤིག་ཐུག་པའི་ནང་ལོགས་ནས་གཅིག་གི་ཨ་ད་དེ་ཐུག་སོང་ང་། ཁ་སང་ཨེ་ལོན་མཱ་སི་དང་མཇལ་འཕྲད་གནང་སོང་ང་། ད་དེ་ཡིན་དུས་ད་མ་གཞི་ནས་འགོ་བཙུགས་ཚར་ཚར་རེད། ད་ང་ཚོས་ལྟ་ཡ་རེད་བསམ་གི་འདུག་ག་ལེ་ག་ལེ། ལགས་སེ། ད་ལྟ་སྲིད་འཛིན་གྱི་དབུ་འབྱེད་གཏམ་བཤད་སྐབས་སུ་ད་ལྟ་རྒྱ་ནག་དང་འབྲེལ་བའི་གནད་དོན་ད་ལྟ་པ་ན་མ་ཀེ་ནལ་ཞུ་ར་ལ་མཚོ་འགྲུལ་གྱི་ཡུར་བ་འདི་ཨ་ནི་ཅིག་རྒྱ་ནག་གི་འདི་ནང་ལོགས་ལ་རྒྱ་ནག་གི་ལས་དོན་གཉེར་གྱི་ཡོད་པའི་དེ་འདྲའི་གི་སྐྱོན་བརྗོད་གནང་སོང་བ་ལ། འདི་གི་བརྒྱུད་ནས་ཡང་ཅིག་ད་རྒྱ་ནག་ལ་བརྡ་ལན་ག་རེ་བཏང་གི་ཡོད་ན། ད་སྤྱིར་བཏང་ཅིག་གི་ག་རེ་ཟེར་དགོས་རེད། ད་ལས་དེ་ཚོ་ཚང་མ་ད་ཐུག་ས་འདི་ག་རེ་ག་རེ་ལ་ཐུག་གི་ཡོད་རེད་ལབ་ཡིན་ན། སྲིད་འཛིན་ཁོ་རང་གི་ད་ལྟ་བ་འདྲ་བོ་ཅིག་ད་བཞེངས་ཕྱོགས་འདྲ་བོ་ཅིག་ཡོད་རེད་པ། དེ་ད་ཨ་རི་དང་པོ་ཟེར་ཡ་དེ་རེད་པ། ཨ་རི་དང་པོ་ཟེར་ཡ་དེ། ད་དེ་ཨ་རི་དང་པོ་ཟེར་ཡ་དེ་ང་ཚོས་ཅིག་སྲིད་ཇུས་ཀྱི་སྒྲོམ་གཞི་མང་པོའི་ཐོག་ནས་ལྟ་ཡ་ཡོད་རེད། དཔལ་འབྱོར་གྱི་སྒྲོམ་གཞིའི་ཐོག་ནས་ཆ་བཞག་པ་ཡིན་ནའི་ད་ཅིག་གི་ད་པ་ན་མ་ཀེ་ནལ་འདི་ཧ་ལས་པའི་ཚོང་གི་ཐོག་ནས་ཧ་ལས་པའི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་པ། གྲུ་གཟིངས་མང་པོ་ཞེ་པོ་ཅིག་ཅིག་གི་ཚོང་གི་ཅ་ལག་མང་པོ་ཞེ་པོ་ཅིག་འདི་བརྒྱུད་ནས་ཡོང་དུས། འདི་རྒྱབ་ཡག་འདྲ་བོ་ཅིག་ཡིན་པ་ཡིན་ན། ད་སྔོན་མ་ལོ་མང་པོའི་སྔོན་ལ་ཨ་རི་གི་གཙོ་བོ་མི་དང་ཅིག་གི་མི་མང་པོ་འདི་ཨ་རིའི་མི་མང་པོ་གྲོངས་བཞག་འདི་རྒྱབ་དུས། ད་ངས་གྲངས་ཀ་དེ་ཏག་ཏག་ངེས་ཀྱི་མི་འདུག་གང་ལྟར་འགྲོ་སོང་དང་མི་དང་ག་རེ་ཡིན་ནའི་ཨ་རིས་བརྒྱབ་ནས་མཐའ་མ་དེ་ཁོང་ཚོ་པ་ན་མ་ལ་མར་རྔན་པ་སྤྲད་པའི་བཟོ་འདྲ་ཆགས་པ་རེད་པ། ད་འདི་དེའི་ནང་ལོགས་ལ་ཡང་དེ་རིང་ཁ་སང་གྲུ་གཟིངས་བཀག་ས་ཤུགས་ཆེན་པོ་ར་ཅིག་གཉིས་ཡང་ད་ཧོང་ཀོང་གི་ཀམ་པ་ནི་གཅིག་གི་གྲུ་གཟིངས་བཀག་ས་གཉིས་འདྲ་བོ་ཅིག་གི་འདི་བྱེད་ཀྱི་ཡོད་ས་རེད། ཁོང་ཚོས་ཡང་ད་བདག་པོ་འདྲ་བོ་ཞིག་རྒྱག་གི་ཡོད་ས་རེད། ཡང་འདི་མ་ཡིན་པའི་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། ཊྲམ་གི་སྲིད་འཛིན་ཊྲམ་གིས་གསུངས་པ་ནང་བཞིན་ཅིག་གི་ཆ་ཚང་རྒྱ་མིས་ཅིག་གི་ག་རེ་ཟེར་དགོས་རེད། བཀོད་འདོམས་བྱེད་ཡ་འདི་འདྲས་ད་ལྟ་ཡོད་ས་མ་རེད། ཡིན་ནའི་རྒྱ་ནག་ཡིན་ནའི་འདི་བཀོད་འདོམས་བྱེད་ཡ་གི་འདི་འདྲའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། འདི་ལ་ཡ་དབང་ཆ་ཡོང་ཡ་གི་འབད་བརྩོན་ད་100%་སུ་ཡིན་ནའི་བྱེད་ཀྱི་ཡོད་རེད་པ། ད་འདི་ཡིན་དུས་ད་ལྟ་ཁོ་ནས་ཅིག་གི་ག་རེ་ཟེར་དགོས་རེད། ད་འདི་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། འདི་འདྲས་བྱས་ན་འགྲིག་གི་མ་རེད་ད་ཟེར་ཡ་ཅིག་གི་ད་ཅིག་གསལ་པོ་ཞེ་པོ་ཅིག་བསྟན་པ་རེད་བསམ་གྱི་འདུག་ལགས་སེ། ད་དེ་སྔ་འོས་བསྡུ་དྲིལ་བསྒྲགས་སྐབས་སུ་ད་ལྟ་སྲིད་འཛིན་ཊྲམ་མཆོག་གིས་འདི་ཞིག་གསུངས་ཡོད་རེད་ལ། རྒྱ་ནག་ལ་ཅིག་རྒྱ་ནག་ནས་ད་དངོས་ཟོག་ནང་འདྲེན་ལ་ཨ་ནི་60%ཞིག་ཏུ་ཁྲལ་འབབ་བཅད་ཀྱི་ཡིན་ཞེས་འདུག་གསུངས་ཡོད་རེད། ད་ད་ལྟའི་ཆ་ལ་ཡང་10%ཆགས་བསྡད་ཀྱི་འདུག་ལ། འདི་ཡིན་དུས་འདི་ཚོ་གི་འགྱུར་བའི་ཁྲོད་ནས་ཡང་ཁག་ཅིག་གིས་ད་ལྟ་རྒྱ་ནག་ལ་ཡང་ལངས་ཕྱོགས་དེ་ཙམ་གྱི་མཁྲེགས་པོ་འཛིན་གྱི་མེད་པའི་གི་ཡང་བཀའ་མོལ་གསུང་མཁན་འདུག་བ། འདི་གི་གནད་འགག་རུ་ག་རེ་གཟིགས་ཀྱི་འདུག་འདི་ཁྱད་པར་དེ། དེ་གཙོ་བོ་འདི་ད་ཊེ་རིཕ་ཟེར་ཡ་འདི་ཅ་ལག་ནང་འདྲེན་བྱེད་ཡ་ལ་ཡ་ཁྲལ་འབབ་ཡ་འབྱོར་བ། དེ་ང་ཚོ་འདུག་དཔལ་འབྱོར་རིག་པའི་ཐོག་ནས་ལྟ་བ་ཡིན་ན་ཁོ་ ཅིག་གི་ག་རེ་ཟེར་དགོས་རེད། དགའ་རབ་ཀྱི་རྙོག་དྲ་ཚ་པོ་འདྲ་པོ་ཅིག་ཡོད་རེད། ཨ་ལས་འདི་ཏོག་ཙམ་འགྲེལ་བཤད་རྒྱག་ཡ་འདི་ངས་ཏོག་ཙམ་གནད་འགག་འདྲ་པོ་ཅིག་རེད་བསམ་གྱི་འདུག་འདི་མདོར་བསྡུས་འདྲ་པོ་ཞུས་པ་ཡིན་ན། མི་མང་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད་ལབ་པ་ཡིན་ན། ཅ་ལག་ཡར་དབོར་ཡ་ལ་ཡ་ཁྲལ་བརྒྱབ་པ་ཡིན་ན་ཕར་ཕྱོགས་ཀྱི་ཅ་ལག་བཟོ་མཁན་ཅིག་ཡོད་རེད་པ། ད་དཔེར་ན་ཆ་བཞག་ན་རྒྱ་ནག་ནས་ཅ་ལག་དབོར་དུས་རྒྱ་ནག་ཅ་ལག་འདི་སྒང་ལ་ཁྲལ་བརྒྱ་ཆ་ག་ཚོད་བརྒྱབ་པ་ཡིན་ནའི་རྒྱ་ནག་གི་ཅ་ལག་བཟོ་མཁན་འདི་གིས་སྤྲད་ཀྱི་ཡོད་རེད་བསམ་གྱི་ཡོད་རེད་པ། འདི་མ་རེད། དེ་རྒྱ་ནག་ཅ་ལག་བཟོ་མཁན་འདི་སྤྲད་ཀྱི་ཡོད་མ་རེད། ཁྲལ་ད་དཔེར་ན་ཆ་བཞག་པ་ཡིན་ན་རེད་ད། ང་དེ་ཨ་རི་ནང་ལ་བསྡད་མཁན་གྱི་ཚོང་པ་ཅིག་ཡིན་པ་ཆ་བཞག་ངས་རྒྱ་ནག་ནས་ཅ་ལག་མང་པོ་ཞེ་པོ་ཅིག་ནང་འདྲེན་བྱེད་ཀྱི་ཡོད་ན། ཅ་ལག་ནང་འདྲེན་བྱེད་མགྱོགས་ཀྱི་ཅང་ད་ཊེ་རིཕ་ཅིག་ཡོད་རེད་པ། བརྒྱ་ཆ་10 25 60་ག་ཚོད་ཡིན་ནའི། དེ་ང་ཨ་རི་གི་ཅིག་ཅ་ལག་འཐེན་མཁན་དེ་གིས་སྤྲད་དགོས་རེད། ཨིམ་པོར་ཊར་དེ་གིས་སྤྲད་དགོས་རེད། མ་གཞི་ཕ་གིའི་ཅ་ལག་བཟོ་མཁན་དེ་གིས་སྤྲད་ཀྱི་མ་རེད། རྒྱ་མིའི་ཅ་ལག་བཟོ་མཁན་གྱི་ཀམ་པ་ནི་དེ་གིས་ད་ག་རེ་ཟེར་དགོས་རེད། བཟོ་ཚོང་ཁང་དེ་གིས་སྤྲད་ཀྱི་མ་རེད། དེ་འདྲ་ཡིན་དུས་ད་ངས་ཅ་ལག་དེ་སྒང་ལ་དངུལ་ཐོལ་པ་མང་པོ་ཞེ་པོ་ཅིག་སྤྲད་ཀྱི་ཡོད་དུས། ཨ་ནི་ངས་མར་ཅ་ལག་དེ་དམངས་ལ་ཡར་མར་བཏང་དུས་ཅ་ལག་དེའི་རིན་གོང་དེ་རང་བཞིན་གྱིས་ཡར་འཕར་གྱི་རེད་པ། དེ་ཡིན་དུས་ཅིག་གི་ག་རེ་ཟེར་དགོས་རེད། ཁྱོན་ཡོངས་ཀྱི་ཨ་རིའི་མི་མང་ལ་ཡ། ཅིག་མི་ནམ་རྒྱུན་ཅ་ལག་ཉོ་མཁན་ལ་ཡ་གྱོང་རག་ཡ་འདྲ་པོ་ཅིག་རེད། ཡིན་ནའི་རྒྱ་ཆེན་པོའི་ཐོག་ནས་བལྟས་ན་གྱོང་བརྒྱ་ཆ་100་གྱོང་ཆེ་དེ་རྒྱ་ནག་ལ་རག་གི་ཡོད་པ་ཐག་ཆོད་ཚར་བ་རེད། ད་ཉེ་བའི་ཆར་ལ་ཡ་ད་དེའི་ཐོག་ལ་ཡ་ཞིབ་འཇུག་ལྷུག་པོ་ཞེ་པོ་ཅིག་བྱས་ཤག་ད་དེ་ཨི་ཀོ་ནོ་མིསི་ཅིག་གིས་ཊྲམ་གྱི་དུས་ཡུན་དང་པོ་དེའི་སྐབས་ལ་ཡ་རྒྱ་ནག་ལ་ཡ་ཊེ་རིཕ་རིམ་པ་གཉིས་ཤིག་བརྒྱབ་པ་རེད་པ། དེ་རྒྱ་ནག་དང་ཨ་རི་ལ་ཡ་སོ་སོ་ལ་གྱོང་རག་ཡོད་མེད་དེ་འདྲས་ཀྱི་ཞིབ་འཇུག་ཡག་པོ་ཞིབ་འཇུག་ཧ་ལས་པའི་ཚད་ག་རེ་ཟེར་དགོས་རེད། ད་ཚད་མཐོ་པོའི་ཞིབ་འཇུག་བྱས་ཤག་དེའི་ནང་ལོགས་བལྟས་པ་ཡིན་ནའི་ད་གྱོང་བརྒྱ་ཆ་མང་པོ་ཅིག་རྒྱ་ནག་རང་ལ་རག་འདུག་ག་རེ་རེད་ཟེར་ལབ་པ་ཡིན་ན་རྒྱ་ནག་གི་ཅ་ལག་དེ་གོང་ཆེ་ཆགས་ཀྱི་ཡོད་རེད་པ། ཅ་ལག་ད་ག་རང་ཨ་ནི་མཇུག་མ་མི་དེ་ཚོ་ཅ་ལག་དེ་ཉོ་གི་མ་རེད་པ། ད་དེ་འདྲས་ཡིན་དུས་ད་གང་ལྟར་ཨ་ལས་ཊེ་རིཕ་དེ་འདི་བྱས། ད་ཊྲམ་གྱིས་ཐོག་མའི་ཆ་ལ་ཡ་ཁོ་རང་གིས་རྒྱ་ནག་གི་ཅ་ལག་ལ་ཡ་ཅ་ལག་ད་འདྲ་མ་འདྲ་རེད། ཅ་ལག་རིགས་འདྲ་མ་འདྲ་ལ་ཡ་ཁྲལ་འདྲ་མ་འདྲ་ཡོང་གི་རེད། དཔེར་ན་ཆ་བཞག་ན་ཅ་ལག་ཁ་ཤས་ལ་ཡ་ཁྲལ་བརྒྱ་ཆ་100་རྒྱག་གི་ཡིན་ཟེར་ཡ་དེ་འདྲས། ད་ནི་ཁ་ཤས་ལ་ཡ་60་རྒྱག་གི་ཡིན་ཟེར། ཁྱོན་ཡོངས་ནས་25་རྒྱག་གི་ཡིན་ཟེར་ཁོ་རང་གིས་གསུངས་པ་རེད་པ། ཁོ་རང་གིས་འོས་བསྡུའི་སྐབས་ལ་ཡ་དེ་གསལ་པོ་ཞེ་པོ་གསུངས་རེད། གང་ལྟར་60་དང་100་དེ་ཚོ་ད་ལས་ཡ་ཚ་མ་ཚ་ཁོ་རང་ད་ཅིག་གི་ག་རེ་ཟེར་དགོས་རེད། བརྟན་པོ་མེད་རྒྱུ་འདྲ་པོ་ཞིག་འདྲ་མ་འདྲ་འདྲ་པོ་གསུངས་པ་རེད། དེ་ལས་25་དེ་ཞེ་པོ་བརྟན་པོ་བྱས་ནས་ཁོ་རང་གིས་གསུངས་སོང་ང་། 25་རྒྱག་གི་ཡིན། ད་ད་རེས་ཡང་དངོས་སུ་ད་སྤྱི་ཟླ་2་པའི་ཚེས་པ་1་ནས་འགོ་བཙུགས་ནས་ནི་བརྒྱ་ཆ་10་ཅིག་བརྒྱབ་འདུག་ཨ། ད་དེ་བརྒྱ་ཆ་10་དེ་བརྒྱབ་ཡ་དེ་ཅིག་གི་ཉུང་རུ་བཏང་ཡ་ཉུང་རུ་བཏང་ཡ་དེ་ཏན་ཏན་ད་ཊྲམ་དང་ཞི་ཅིན་ཕིང་བར་དུ་ལ་ཡ་བཀའ་མོལ་ཁོ་རང་གིས་གསུངས་པ་ནང་བཞིན་ཊྲམ་གྱིས་གསུངས་པ་ནང་བཞིན་བྱས་ན་བཀའ་མོལ་ལྷུག་པོ་ཞེ་པོ་བྱུང་སོང་འདུག་གསུང་གི་འདུག་ཨ། ད་ཡིན་ནའི་ཁོ་རང་ད་ལས་ཅིག་གི་ག་རེ་ཟེར་དགོས་རེད། ཅིག་གི་སོ་སོ་ལ་ཡ་ད་ག་འདྲས་སོ་སོ་ལ་ཡ་ད་ཨ་རིའི་ནང་ལོགས་ལ་ཡ་ཁོ་རང་གི་ད་དཔལ་འབྱོར་གྱི་ལྟ་བའི་ཐོག་ནས་ཡིན་ནའི་ཨ་རི་དང་པོ་ཟེར་དེ་རེད། དེའི་ནང་ལ་ཡ་སོ་སོ་ལ་ཡ་ཁེ་བཟང་ཁེ་ག་འདྲས་རག་གི་འདུག་ནས་ད་དེའི་ཐོག་ལ་ཡ་འགྲོ་ཡ་ཡིན་པ་དེ་གཏན་འཁེལ་ཚར་བ་རེད། འདི་མ་གཏོགས་པའི་ནི་ཅིག་ག་རེ་ཟེར་དགོས་རེད། ལྟ་བ་དང་དེ་ལངས་ཕྱོགས་དང་དེ་འདྲའི་སྒང་ལ་ཞེ་པོ་ཅིག་བྱེད་ཀྱི་རེད་བསམ་གྱི་མི་འདུག་ཨ་ནི་མི་རིང་བ་ལ་ཡ་ད་ཊྲམ་ཅིག་རྒྱ་ནག་ལ་ཅིག་ག་རེ་ཟེར་དགོས་རེད། ཐད་ཡ་རེད་དོ། ཞི་ཅིན་ཕིང་གིས་གདན་འདྲེན་ཞུས་ནས་ཁོ་རང་ཅིག་རྒྱ་ནག་ལ་འགྲོ་ཡ་གི་དེ་འདྲ་འདུག་ཨ་ནི་ད་སྤྱིར་བཏང་ཨ་ལས་དང་པོ་ཅིག་གནས་སྟངས་འདྲ་བོ་ཅིག་འདུག་ཁྱོན་ཡོངས་ནས་ངས་གཟིགས་ཀྱི་མེད་འགྲོ་བསམ་གི། ཨ་ནི་དེ་ནས་གནས་ཚུལ་ཨ་ལས་དང་པོ་ཁོ་རང་སྲིད་འཛིན་དང་པོ་ཡ་ཐེངས་མ་གཉིས་པ་དེ་རེད། དེ་ལས་ད་འགོ་བཙུགས་ཚར་ཟིན་དུས་ཨ་ལས་ཅིག་གི་ག་རེ་ཟེར་དགོས་རེད། གཟབ་གཟབ་འདྲ་བོ་ཅིག་གནང་གནས་སྟངས་མང་པོ་ཅིག་གཟིགས། ཨ་ནི་དེའི་རྗེས་ནས་ད་གོམ་པ་ཤུགས་ཆེ་ར་ག་འདྲས་ཤིག་རྒྱག་གི་ཡོད་མེད་གཟིགས་ཀྱི་མེད་འགྲོ། ང་ཚོད་དཔག་དེ་འདྲས་འདྲ་བོ་བསམ་གྱི་འདུག་ལགས་སེ། ད་སྲིད་འཛིན་ཊྲམ་གྱིས་ལས་ཁུར་བཞེས་ནས་ཉི་མ་རྗེས་མ་དེ་ལ་ཡ་ད་ལྟ་ག་ཞུ་དགོས་རེད། ཀུ་ཝཌ་གི་ཚོགས་འདུ་ཚོགས་ཡོད་རེད་ལ། ད་ལྟ་ཨ་རི་བྱས་ཨོ་སི་ཁྲེ་ལི་ཡ་ནི་ཉི་ཧོང་བྱས་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་བར་ལ་ཡ་འདུ་ཚོགས་དུས་སྐབས་དེ་དུས་ཨ་ནི་ཅིག་ལྷོ་རྒྱ་ནག་རྒྱ་མཚོ་འདིའི་གི་ནང་ལོགས་ལ་ཨ་ནི་རྒྱ་ནག་གིས་བཙན་འཛུལ་བྱེད་ཀྱི་ཡོད་པའི་གི་སྐྱོན་བརྗོད་འདུ་གནང་ཡོད་རེད་བ། འདིའི་གི་ཡང་ཅིག་གནད་འགག་འདྲ་བོ་དང་ཨ་ནི་རྒྱབ་ལྗོངས་འདྲ་བོ་ག་རེ་ཆགས་བསྡད་ཡོད་ན་འདི། ད་སྤྱིར་བཏང་ད་ཀུ་ཝཌ་ཟེར་ཡ་དེ་བའི་ཌེན་གྱི་སྲིད་འཛིན་གྱི་དུས་ཚོད་སྐབས་ལ་བཙུགས་བཞག་པ་ཞིག་རེད་བ། ད་དེ་སྤྱིར་བཏང་ད་ངས་གོང་དུ་ཞུས་པ་རེད། ད་དེ་ཨ་རི་དང་རྒྱ་ནག་བར་དུ་ལ་ཡ་ཁོང་ཚོ་ད་དབང་ཆ་འཐབ་རྩོད་ཀྱི་འཛམ་གླིང་ནང་ལོགས་ལ་དབང་ཆེ་ཤོས་སུ་བྱེད་ག་ཟེར་ཡ་དེ་འཐབ་རྩོད་ངར་པོ་ཞེ་པོ་ཅིག་ད་ལྟ་འགྲོ་དང་འགྲོ་མུས་རེད་བ། ད་དེའི་ནང་ལོགས་ལ་ཡ་ད་ཁྱོན་ཡོངས་ཐོག་ནས་བཤད་པ་ཡིན་ན་རྒྱ་ནག་གི་ཇུས་འདྲ་བོ་དེ་ད་མ་བཟུང་ནས་ད་སི་ཊ੍་རེ་ཊི་ཇི་ཟེར་གྱི་རེད་བ། རྒྱ་ནག་གི་ཇུས་གཙོ་བོ་ར་དེ་ག་འདྲ་རེད་འདུག་ལབ་པ་ཡིན་ན། ཨ་རི་གིས་ད་ལྟ་བར་དུ་ད་ཅིག་གི་དབང་ཆ་ཤུགས་ཆེན་པོ་ཅིག་བཙུགས་ཚར་བ་རེད་བ། ག་ས་ག་ལ་ཡ། ད་ཅིག་གི་འཛམ་གླིང་གི་སྒྲིག་འཛུགས་ཀྱི་གནད་འགག་ སྒྲིག་འཛུགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ད་ག་འདྲས་བྱས་པ་ཡིན་ནའི་གང་ལྟར་ཨ་རི་གི་དབང་ཆ་མང་པོ་ཞེ་པོ་ཅིག་ད་ལྟ་ཤུགས་ཆེན་པོ་ཅིག་ཡོད་རེད། ད་འདི་འོ་མ་ཨ་ད་ཅིག་གི་ག་རེ་ཟེར་དགོས་རེད། ཨ་ད་ར་ཤི་དོ་ཤི་གི་ཅིག་ཚིག་འདི་བེད་སྤྱོད་བཏང་པ་ཡིན་ན་བྷི་ལན་ཊིང་ཟེར་ཡ་དེ་གྲི་དང་མ་བཟུང་ནས་གྲི་རྣོ་ཉུང་རུ་བཏང་ཡ་དེ། འདི་གཙོ་བོ་རྒྱ་ནག་གི་ཅིག་ཨ་ད་འདི་ཐབས་ཇུས་འདི་རེད་འདུག་ཨ། ད་ཨ་རིའི་ཐབས་ཇུས་འདི་ཨ་ད་རྒྱ་ནག་གི་ཡར་རྒྱས་ཤིག་འགྲོ་གི་ཡོད་རེད་པ། ཡར་རྒྱས་ད་ལྟ་བར་དུ་མྱུར་པོ་ཞེ་པོ་འགྲོ་བསྡད་རེད། ད་ཉེ་བའི་ཆར་ལ་ཡ་དགའ་རབ་ཅིག་འགག་བསྡད་ཡོད་རེད། ད་འདི་རྒྱ་ནག་ཡར་རྒྱས་འགྲོ་ཡ་དེ་མ་ག་ཚོད་མྱུར་ཚད་འདི་ག་ཚོད་ཉུང་རུ་བཏང་ཐུབ་ཐུབ་བྱེད་ཡ་གི་འབད་བརྩོན་གཙོ་བོ་དེ་འདི་ཏན་ཏན་རེད་ཤག་ད་རྩ་བ་ཉིད་ནས་རྒྱ་ནག་ཡར་རྒྱས་འགྲོ་ཁོ་རང་མ་ཐུབ་པ་བཟོ་ཡ་དེ་འདྲས་ཀྱི་ཁོ་ཚོས་ད་རྦད་གསང་བ་ནང་ལོགས་ལ་ཡང་ག་རེ་ག་རེ་ཡོད་མེད་ད་ང་ཚོས་སུ་གཅིག་གིས་བཤད་ཐུབ་མ་རེད་བ། ད་ཡིན་ནའི་ཁྱོན་ཡོངས་ཐོག་ནས་གཅིག་གི་ག་རེ་ཟེར་དགོས་རེད། ཊམ་དང་གཅིག་གི་གྲོས་ཚོགས་དང་ཁོ་ཚོའི་བཀའ་མོལ་གྱི་གྲོས་དེ་ཚོར་བལྟས་པ་ཡིན་ན་གཅིག་གི་ད་དེ་རྒྱ་ནག་གི་འཕེལ་རྒྱས་དེ་ཉུང་རུ་བཏང་ཡ་ཅིག་མ་གཞི་གཅིག་མྱུར་ཚད་དེ་ཏོག་ཙམ་མར་བཀག་ཡ་འདྲ་བོ་ཅིག་མ་གཞི་རྩ་བའི་ཆ་ནས་རྦད་མེད་པ་བཟོ་ཡ་དེ་འདྲས་ད་ཕལ་ཆེར་དགོངས་པ་བཞེས་ཀྱི་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་མི་འདུག་ད་གང་ལྟར་ག་འདྲས་ཡིན་ནའི་མིན་ནའི་གང་ལྟར་དེ་འདྲས་ཅིག་གི་བར་དུ་ལ་ཡ་ད་ཨ་ད་ཀོཌ་ཟེར་ཡ་དེ་ཚོ་སྒྲིག་འཛུགས་དེ་ཚོ་སླེབས་ཀྱི་ཡོད་རེད། དེའི་ནང་ལོགས་ལ་ཡ་ཨ་ད་ལྷོ་རྒྱ་ནག་རྒྱ་མཚོའི་དེ་གཅིག་གི་འཛམ་གླིང་ནང་ལོགས་ནས་ཨ་ད་ཚོང་གི་འགྲོ་ལམ་ཤུགས་འཛམ་གླིང་ནང་ལོགས་ནས་ཚོང་ཅ་ལག་བརྒྱ་ཆ་80་90་ཙམ་ཅིག་ཨ་ད་དེ་གྲུ་གཟིངས་ཐོག་ནས་མཚོ་བརྒྱུད་ནས་སླེབས་ཀྱི་ཡོད་རེད་པ། མཚོ་ལམ་ནང་ལོགས་ནས་གནད་འགག་ཆེན་པོ་མང་པོ་ཞེ་པོ་ཅིག་ཡོད་པའི་ནང་ནས་མཚོ་ལམ་གལ་ཆེ་ཤོས་གཅིག་དེ་ཨ་ད་ལྷོ་རྒྱ་ནག་རྒྱ་མཚོའི་གཡས་གཡོན་གྱི་མཚོ་ལམ་དེ་ཆགས་བསྡད་ཀྱི་ཡོད་དུས་དེ་གཅིག་གི་ག་རེ་ཟེར་དགོས་རེད། དེའི་ནང་ལོགས་ལ་ཡ་ད་ལྟ་ཨ་རི་གཅིག་གི་ག་རེ་ཟེར་དགོས་རེད། ཨ་རིའི་དམག་དང་དེ་ཚོ་ཤུགས་ཆེན་པོ་ཅིག་ད་ལྟ་བསྡད་ཡོད་རེད་པ། ད་དེ་འདྲས་ཡིན་དུས་དེ་ཚོ་ལ་ཡ་བཀག་སྡོམ་བྱེད་ཡ་དེ་གཅིག་གི་ག་རེ་ཟེར་དགོས་རེད། ཚོང་གི་ཆ་ནས་ཡིན་པ་ཡིན་ནའི་ཧ་ལས་པའི་གལ་ཆེན་པོ་རེད་བསམ་གི་གལ་ཆེན་པོ་ཆགས་ཡོད་རེད། ད་ཚོང་གི་ཆ་ནས་གལ་ཆེན་པོ་ཆགས་ཡོད་ན་རེད་ད། འཛམ་གླིང་ནང་གི་ང་ཚོའི་རྒྱལ་ཁབ་མང་པོའི་ད་སྟོབས་ཆེན་རྒྱལ་ཁབ་ད་ལྟ་བར་དུ་ཨ་རི་གཅིག་པོ་མ་རེད། མང་པོ་ཞེ་པོ་ཅིག་བྱུང་ཚར་བ་རེད། དེ་ཚོའི་ལོ་རྒྱུས་ལ་ཡ་ང་ཚོས་ཅིག་བལྟས་ཡོང་དུས། ཁོང་ཚོ་ཨང་ཀི་དང་པོ་ཆགས་ཡ། ད་དཔེར་ན་ཆ་བཞག་ན་འདི་ཨ་རིའི་སྔོན་ལ་ཡ་ཅིག་ག་རེ་ཟེར་དགོས་རེད། འདི་ཡུ་ནའི་ཊེཌ་ཀིང་ཌམ་དེ་ཚོ་འདྲ་བོ་དང་འདིའི་སྔོན་ལ་ཡ་ནེ་ཐར་ལེན་ཟེར་ཡ་དེ་འདྲས་དང་སི་པེན་ཟེར་ཡ་དེ་ཚོ་ག་ཅིག་ལོ་རྒྱུས་ལ་བལྟས་པ་ཡིན་ན། དང་པོ་ཁོང་ཚོ་ཨ་ལས་དཔལ་འབྱོར་ཐོག་ནས་ཨང་ཀི་དང་པོ་ཆགས་ཀྱི་འདུག་ཨ། དང་པོ་དེ། འདིའི་རྗེས་ནས་རིམ་པས་ཨ་ནི་དམག་གི་ཨང་ཀི་དང་པོ་དེ་ཆགས་ཀྱི་འདུག་ཨ། དམག་གི་ཨང་ཀི་དང་པོ་དེ་ཆགས་ཚར་བ་ཡིན་ན་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། ད་འཛམ་གླིང་ནང་དབང་ཆེ་ཤོས་འདྲ་བོ་ཆགས་པའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་འདྲས་ཡིན་དུས་ཧ་ལས་པའི་South China Sea དེ་ཧ་ལས་པའི་གནད་འགག་རེད་བསམ་གྱི་འདུག་ལགས་སེ། ད་ངས་བོད་དོན་དང་འབྲེལ་བའི་གནས་ཚུལ་ཁག་ཅིག་ཞུས་པ་ཡིན་ན། ད་ད་ལྟ་ཨ་རིའི་གི་ཕྱི་སྲིད་བློན་ཆེན་ལ་ད་ལྟ་བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་མར་ཀོ་རུ་བི་ཡོ་ཁོ་རང་དུ་བསྐོ་བཞག་བྱུང་ཡོད་རེད་བ་ལ། ཨ་ནི་མར་ཀོ་རུ་བི་ཡོ་ཁོ་རང་གི་དབུ་ཁྲིད་འོག་ནས་ད་བོད་པའི་གི་གནས་སྟངས་འདི་ལ་ཡ་ཨ་ནི་རེ་བ་རྒྱག་ས་ག་འདྲ་ཅིག་ལ་མཐོང་གི་འདུག་ཨ་ནི་བོད་མི་འདི་ཚོ་གི་ངོས་ནས་ཡང་ཅིག་གོ་སྐབས་དང་གདོང་ལེན་ག་རེ་གཟིགས་ཀྱི་འདུག་ད་སྤྱིར་བཏང་ད་མར་ཀོ་རུ་བི་ཡོ་གཅིག་པོ་མ་རེད། འཛམ་གླིང་གི་ཆབ་སྲིད་གནས་སྟངས་ཐོག་ནས་འདུག་ཁྱོན་ཡོངས་ཐོག་ནས་བལྟས་ཡོང་དུས། ང་ཚོ་ལ་ཡ་འཕྲལ་ལ་ཡ་ང་ཚོ་ལ་ཡ་ཅིག་བོད་པའི་རྩ་དོན་དེའི་ཐོག་ལ་ཡ་རེ་བ་ཤུགས་ཆེན་པོ་ཅིག་ད་ང་ཚོ་ཅིག་གི་དེ་བ་ཅིག་དེ་ཅིག་གི་ཞུ་གཏུག་འདྲ་པོ་ཅིག་བྱས་པ་ཡིན་ན། ད་ཞུ་གཏུག་ཟེར་ནས་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ང་ཚོས་དེའི་ནང་ལོགས་ལ་ཡ་ཅིག་འཛུལ། ཅིག་གི་རྒྱ་ནག་ལ་ཡ་ད་ཅིག་གི་རྒྱ་ནག་གུང་ཁྲན་ཏང་གིས་ཟིན་པའི་རྒྱ་ནག་དེ་ལ་ཡ་ཁ་གཏད་བཅག་ཡ་གི་ནུས་པ་མཉམ་སྤུངས་བྱེད་ཡ་ལ་ཡ་ང་ཚོས་དེའི་ནང་ལོགས་ལ་ཡ་ཏན་ཏན་ང་ཚོ་ལ་ཡ་ཅིག་གོ་སྐབས་ལྟ་མ་སོང་ནས་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟའི་འཛམ་གླིང་གི་གནས་སྟངས་འདི་ལ་བལྟས་པ་ཡིན་ན། ཆབ་སྲིད་ཀྱི་ཅིག་གནས་སྟངས་འདི་ལ་བལྟས་པ་ཡིན་ན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་འདི་ད་ག་རང་ཁོར་ཡུག་འདི་འདྲས་ཅིག་ང་རས་ཅིག་ཚོད་དཔག་འདྲ་བོ་བརྒྱབ་པ་ཡིན་ན་ལོ་ཕལ་ཆེར་ག་རུ་ངས་ལོ་བཅུ་ཕྲག་གཅིག་ད་དེ་ངས་ཏན་ཏན་བསྡད་ཀྱི་རེད་བསམ་གྱི་འདུག་འདི་འདྲས་ཀྱི་ཅིག་གི་ག་རེ་ཟེར་དགོས་རེད། གོ་སྐབས་དེ་ཨ་ད་མང་རུ་མང་རུ་ཏན་ཏན་གོ་སྐབས་དེ་ཨ་ད་མང་རུ་མང་རུ་འགྲོ་ཡ་ང་འདྲ་བོ་བྱས་ན་རེ་བ་ཤུགས་ཆེན་པོ་ཡོད། ད་དེ་ནས་ཨ་ད་མར་ཀོ་རུ་བི་ཡོ་ཁོ་རང་ཆ་བཞག་པ་ཡིན་ན་བོད་དོན་ཐོག་ལ་ཡ་ཧ་ཅང་གི་ཤུགས་ཆེན་པོ་རེད། ཁོ་རང་གི་ཨ་ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཁོ་རང་གྲོས་ཚོགས་འཐུས་མི་ཡིན་དུས་ཁོ་རང་གི་ཨ་ད་2018་ལོ་ལ་2017་ལོ་ལ་ཡ་Reciprocal Access to Tibet ཟེར་ཡ་ཅིག་ཡོད་རེད་པ། ཁྲིམས་འཆར་ཅིག་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་གྲོས་ཆོད་འདི་བཏོན་གནང་མཁན་འདི་ཁོ་རང་ཆགས་ཀྱི་ཡོད་རེད། མར་ཀོ་རུ་བི་ཡོ། ད་ག་ནང་བཞིན་ཨ་ད་2019་ལོ་ལ་ཡ་ཨ་ད་Tibet Policy and Support Act ཟེར་ཡ་དེ་ཡིན་པ་ཡིན་ན་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་བཏོན་མཁན་དེ་ཁོ་རང་ཆགས་ཀྱི་ཡོད་རེད། ཁོ་རང་ཡིན་ན་ཧ་ལས་པའི་བོད་དོན་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་རེད། ད་ཨ་ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཁོ་རང་ནང་མི་འདྲ་བོ་ཆ་བཞག་པ་ཡིན་ན་ཁྱུ་པ་ནས་ཚུར་སླེབས་རྒྱུ་དེ་འདྲ་རེད། ཁྱུ་པ་ནས་ཁོ་རང་ཕ་མ་དེ་ཚོ་ཡིན་ན་ཁྱུ་པ་ནས་བཙན་བྱོལ་སླེབས་རྒྱུ་དེ་ཚོ་རེད། དེ་འདྲས་ཡིན་དུས་ང་ཚོ་བོད་རིགས་དང་རང་བཞིན་གྱི་ག་རེ་ཟེར་དགོས་རེད། མི་ཚེའི་ཉམས་མྱོང་ཐོག་ནས་བློ་ཐག་ཉེ་པོ་ཅིག་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ད་ད་རེས་ཅིག་ག་རེ་ཟེར་དགོས་རེད། དགའ་འོས་པ་གཅིག་དེ་ད་ངས་གོང་དུ་ཞུ་རྒྱུ་དེ་ཚོ་ཅིག་ག་རེ་ཟེར་དགོས་རེད། རྒྱུ་མཚན་གནས་ལུགས་རྒྱུ་མཚན་གཅིག་ག་རེ་ཡོད་རེད་ལབ་ཡིན་ན། མར་ཁོ་རུ་པིའོ་ཁོ་རང་དེ་ད་ཕྱི་འབྲེལ་གྱི་ཅིག་དྲུང་ཆེ་ད་རྒྱ་གར་དུ་བ་ཡིན་ན་Foreign Minister ཟེར་ཡ་དེ་རེད་བ། དེ་འདྲས་ཁོ་རང་བསྐོས་དུས་ཨ་ལས་འདི་སྲིད་འཛིན་ཊམ་གྱིས་མིང་འདོན་གནང་བ་རེད། མིང་འདོན་གནང་ཚར་བའི་རྗེས་ལ་གྲོས་ཚོགས་གོང་མ་ལ་ཡ་དེ་ཁོ་རང་ཨ་ལས་འགྲིག་གི་འདུག་འགྲིག་གི་མི་འདུག་ལྟ་དགོས་རེད་བ། ཁོ་རང་འོས་ཤོག་བླུག་དགོས་རེད་བ། མི་གང་ལྟར་100%གིས་ད་གང་ལྟར་མི་ཡོད་རྒྱུ་100%གིས་ཁོ་རང་ལ་ཡ་དགག་པ་བྱས་མེད་པའི་ཐོག་ནས་བླུགས་འདུག་ཨ། དེ་གསལ་པོ་ཅིག་ག་རེ་སྟོན་གྱི་རེད་ལབ་ཡིན་ན། ཨ་རིའི་ད་ལྟའི་ཨ་རིའི་ཆབ་སྲིད་ཀྱི་གནས་སྟངས་འདི་གི་རྒྱ་ནག་ལ་ཡ་ལངས་ཕྱོགས་ག་འདྲས་ཅིག་ཟིན་གྱི་ཡོད་མེད་དེ་ཧ་ལས་པའི་གསལ་པོ་ཅིག་སྟོན་ཚར་བ་རེད་བསམ་གྱི་འདུག་ད་ག་ནང་བཞིན་མར་ཁོ་རུ་པིའོ་གཅིག་པོ་མ་རེད། ད་འདི་National Security Advisor ཁོ་རང་མིང་འདོན་གནང་རྒྱུ་དེ་མའིག་ཝལ་ཚ་ཟེར་ཡ་ཅིག་ཡོད་རེད། ཁོ་རང་ཕློ་རི་ཌ་གི་འདི་རེད། ད་གྲོས་ཚོགས་འོག་མའི་འཐུས་མི་ཅིག་རེད། ཁོ་རང་ཡིན་པ་ཡིན་ནའི་རྒྱ་ནག་ད་གུང་ཁྲན་ཏང་གི་རྒྱ་ནག་འདི་ནི་ཡང་ཧ་ཅང་གི་དགག་པ་ཆེན་པོ་ཡོད་རྒྱུ་དེ་འདྲ་རེད། ད་ཁོ་གཉིས་གཉིས་ཟུང་འབྲེལ་ཐོག་ནས་ཨ་རིའི་ད་རྒྱ་ནག་གི་སྲིད་བྱུས་འདི་ཤུགས་ཆེན་པོ་ཅིག་གཏན་ལ་ཕབ་པ་རེད་བསམ་གྱི་འདུག་ད་ཡིན་པ་ཡིན་ནའི་ད་གང་ལྟར་བབས་ས་ར་དེ་ད་སྲིད་འཛིན་ཊམ་གྱི་སྐུ་དབང་ལ་ཡང་བབས་ཡོད་དུས་ཡང་ཁོ་རང་གི་དཀྱིལ་མ་དཀྱིལ་མ་དུ་བ་ལ་ཡ་ཁེ་བཟང་དེ་འདྲའི་ཨ་རི་ལ་ཡ་ཁེ་བཟང་དེ་འདྲའི་འདུག་དེ་འདྲའི་དགོངས་པ་ཡིན་ན་ཨ་ནི་ཡང་ཅིག་གི་ག་རེ་ཟེར་དགོས་རེད། འདྲ་མ་འདྲ་འདྲ་བོ་ཅིག་གནང་གི་རེད་བ། དེ་ཐག་ཆོད་ཚར་བ་རེད་བ། ཁོ་ལྟ་བ་ལ་ཡ་ཞེ་པོ་ཞེ་པོ་གས་གནང་གི་མ་རེད། ད་དེ་འདྲ་ཡིན་དུས་ཁྱོན་ནས་ག་རེ་ཟེར་དགོས་རེད། བཤད་ཚོད་མ་ཐིག་ཡ་འདྲ་བོ་ཅིག་ཊམ་གྱི་སྲིད་འཛིན་འོག་ལ་ཡ་བཤད་ཚོད་མ་ཐིག་ཡ་འདྲ་བོ་ཅིག་རེད་ཤག་ཡིན་ནའི་ཁྱོན་ཡོངས་ཐོག་ནས་གནས་སྟངས་འདི་ད་འཛམ་གླིང་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་རྒྱ་ནག་གི་གུང་ཁྲན་ཏང་གིས་ཟིན་པའི་རྒྱ་ནག་འདི་མར་ལེམ་གང་ཐུབ་བྱེད་ཡ་གི་དུས་ཚོད་འདི་འདྲ་ཅིག་ལ་ཡ་100%ཡོད་རེད། ལགས་སེ། ད་གོང་ལ་ཡ་བོད་དོན་གྱི་ཁྲིམས་ཡིག་དང་འབྲེལ་ནས་བཀའ་མོལ་བྱུང་སོང་། ད་ལོ་སྔོན་མ་འདྲ་བོ་ཡིན་ན་2024ལ་ཡ་ད་ལྟ་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་འདུག་གཏན་འབེབས་བྱུང་ཡོད་རེད། དེའི་གོང་ལ་ཡ་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཕར་འགྲོ་ཚུར་འོང་གི་ཁྲིམས་ཡིག་འདི་འདྲའི་ཁག་ཅིག་གཏན་འབེབས་བྱུང་ཡོད་རེད་ལ། ད་ད་ལྟ་སྲིད་འཛིན་ཊམ་གྱི་ལས་ཡུན་འདིའི་ནང་ལོགས་ལ་ནི་བོད་དོན་དང་འབྲེལ་བའི་ཁྲིམས་ཡིག་འདི་ཚོ་ཡང་ཅིག་ལག་བསྟར་འཐུས་ཚང་ཡོང་གི་རེད་པས། དེ་འདྲ་ཅིག་དགོངས་ཀྱི་འདུག་པས། ག་འདྲ་རེད། ད་འདི་ག་འདྲས་ཡོང་གི་རེད་པས་ཟེར་དེ་ང་ཚོས་100%སུ་གཅིག་གིས་བཤད་ཚོད་ཐིག་གི་མ་རེད། དེ་ལས་ཡིན་ནའི་ང་ཚོས་ལྟ་ས་གཅིག་ཡོད་རེད། འདི་ག་རེ་རེད་ཟེར་ལབ་ཡིན་ན་ཁོ་རང་སྲིད་འཛིན་ཐེངས་མ་དང་པོའི་སྐབས་ལ་ཡ་ག་འདྲས་ཅིག་བྱུང་འདུག་འདི་ང་ཚོས་ལྟ་ཐུབ་ཀྱི་རེད་བ། ད་འདི་ལ་ཡ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ལས་ང་ཚོ་བོད་དོན་ཐོག་ལ་ཡ་ཨ་རི་ལ་ཡ་གལ་ཆེ་ཤོས་གཅིག་དེ་འདི་ཡང་ད་Tibet Policy Act དང་པོ་2000ལོ་གི་Tibet Policy Act དེ་ནས་འགོ་བཙུགས་ནས་ད་ག་ད་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཡ་ཨ་ནི་འདི་Under Secretary གི་གོ་གནས་ཡོད་པའི་མི་གཅིག་ཨ་ནི་བོད་དོན་གྱི་ག་རེ་ཟེར་དགོས་རེད། འབྲེལ་མཐུད་པ་ཅིག་བཞག་དགོས་འདུག་ཟེར་ཡ་འདི་ཁྲིམས་འཆར་ནང་ལ་ཡོད་རེད་པ། ཁོ་ཁྲིམས་ཀྱི་ཡི་གེ་རེད་པ། ཨ་རིའི་ཁྲིམས་ཀྱི་ཡི་གེ། འདི་ཡིན་བཞིན་དུ་སྲིད་འཛིན་ཊམ་གྱི་སྲིད་གཞུང་དང་པོ་དེའི་སྐབས་ལ་ཡ་ལོ་ཕལ་ཆེར་2017། ད་ག་ད་ལོ་མཐའ་མ་དེ་མ་ཤེས་ལོ་གསུམ་བཞི་ཙམ་ཅིག་དེ་རྐུབ་བཀྱག་དེ་སྟོང་པ་བཞག་པ་རེད། རྐུབ་བཀྱག་དེ་སྒང་ལ་ཡ་མི་བསྐོས་ཡོད་མ་རེད། ཨ་ནི་ལོ་བཞི་པ་དེ་ལ་བསྐོས། ལོ་བཞི་པ་དེ་ལ་གཅིག་བསྐོས་པ་རེད། དེ་གཅིག་གི་ག་རེ་ཟེར་དགོས་རེད། Under Secretary གི་འོག་ལ་ཡ་གོ་གནས་གཅིག་ལ་བསྐོས་པ་རེད་བ། ད་དེ་ང་ཚོས་ག་རེ་ཟེར་དགོས་རེད། འདས་པའི་བྱུང་བ་ནང་ལ་ཡ་ང་ཚོས་མཐོང་བ་ཞིག་རེད། ད་མ་འོངས་པ་ལ་ཡ་ག་འདྲ་གནང་གི་རེད་ཟེར་ཡ་དེ་ཅིག་ག་རེ་ཟེར་དགོས་རེད། བཤད་ཚོད་མ་ཐིག་ཡ་འདྲ་བོ་ཅིག་རེད་ཤག་ལགས་སེ། ད་ལྟ་སྲིད་འཛིན་ཊམ་མཆོག་གིས་ལས་ཁུར་འདི་འགོ་འཛུགས་བྱས་པའི་ཉི་མ་དང་པོ་ནང་ལོགས་ལ་ད་ཅི་གོང་དུ་Executive Order ད་ལྟ་འཛིན་སྐྱོང་གི་བཀོད་ཁྱབ་གསུང་གི་རེད་བ་ལ། ད་འདི་ནང་ལོགས་ནས་ཁྲིམས་མཐུན་མ་ཡིན་པའི་སྒོ་ནས་ཨ་ནི་ཨ་རིའི་ནང་ལོགས་ལ་གནས་སྡོད་བྱེད་མཁན་ཕྱི་མི་དེ་ཚོ་ལ་ཡང་དམ་དྲག་བྱེད་ཡ་རེད། ཡང་ཨ་རིའི་ནང་ལོགས་ལ་སྐྱེས་མཁན་གྱི་ཕྱི་རྒྱལ་ཕྲུ་གུ་ཡོད་རེད་བ་ལ། ཁོ་རང་ཚོ་གི་ད་ཐོབ་ཐང་དེ་ཚོ་མེད་པ་བཟོ་ཡ་རེད། འདི་ག་རང་ཚུད་ཡོད་དུས་ཙམ་པ་ལ་འདི་གི་གནད་དོན་འདི་ག་ནི་བོད་མི་བཙན་བྱོལ་བའི་སྐྱབས་བཅོལ་ཞུ་མཁན་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་ད་འགྲོ་བསམ་མཁན་མང་པོ་ཡོད་རེད་བ་ལ། ཨ་ནི་འདི་ཚོ་ལ་ཡ་ཅིག་ཤུགས་རྐྱེན་ག་འདྲས་འདྲས་ཐེབས་ཀྱི་ཡོད་ན། ད་སྤྱིར་བཏང་ད་ཊམ་གི་ད་ཁོ་རང་ཡང་ད་ཅིག་ག་རེ་ཟེར་སྲིད་འཛིན་ལ་ཡང་བཞེངས་ཡག་གི་ཅིག་འབོད་སྒྲ་གཙོ་བོ་གཅིག་དེ་དེ་ཨི་མི་གི་རེན་ཊི་ལ་ཡ་ཕྱི་ལོགས་ནས་སླེབས་རྒྱུ་མི་ལ་ཡ་ཧ་ཅང་སྡང་པོ་བྱས་ཡ་དེ། ཁ་ཤས་ཅིག་གིས་ཕྱི་ལོགས་སླེབས་རྒྱུ་ཚང་མ་མ་རེད། དེ་ད་དེ་ཨི་ལི་གལ་དེ་ཚོ་གཅིག་པོ་རེད་ཟེར་ཡ་ཅིག་དེ་རྩ་བ་ནས་མ་རེད། ད་ཁོ་རང་གི་དེ་ག་རེ་ཟེར་དགོས་རེད། ལས་དབང་སྲིད་འཛིན་གྱི་དུས་ཚོད་དང་པོ་དེའི་སྐབས་ལ་དེ་ཡང་ད་དེ་སི་ཀིལ་ཌི་ ཨི་མི་གྷི་རེན་ཊི་མང་པོ་ཅིག་གི་མེད་པ་བཟོ་ཡ་དེ་འདྲ་དཔེ་མང་པོ་བྱུང་ཡོད་རེད། ད་དེ་ཚོ་རྒྱས་པ་ཞིབ་པོ་ཞུ་ཡ་ད་དུས་ཚོད་དེ་ཡོད་མ་རེད། དེ་ལས་གང་ལྟར་ད་ལས་ཕྱི་མི་འདྲ་བོ་དེ་ཆ་བཞག་པ་ཡིན་ན་རེད། ད་ཕྱི་མི་འདྲ་བོ་དེ་ཆ་བཞག་པ་ཡིན་ན་སྤྱིར་བཏང་གི་ཨ་རི་ནང་ལོགས་ལ་ཡ་2024་ལ་ཆ་བཞག་པ་ཡིན་ན་ཕྱི་མི་དེ་བརྒྱ་ཆ་15་རེད། ཨ་རི་ནང་མི་100་ཡོད་པ་ཡིན་ན་བརྒྱ་ཆ་15་དེ་ཕྱི་མི་རེད། དེའི་ནང་ལོགས་ནས་བརྒྱ་ཆ་མང་ཆེ་ཅིག་བརྒྱ་ཆ་15་དེའི་ནང་ནས་མང་ཆེ་ཅིག་དེ་རེད། ཚང་མ་documented, naturalized citizens ནས་ད་དེ་བ་མི་སེར་ཆགས་ཀྱོག་ཡིན་པ་ཡིན་ན། ལུང་པ་ཕྱི་ལོགས་ལ་སྐྱེས་ནས་དེ་བ་མི་སེར་ཆགས་ཀྱོག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་ཡང་ད་དེ་permanent green card holder, permanent residence ཡོད་ཀྱོག་དེ་འདྲ་མང་པོ་ཅིག་རེད། ད་བརྒྱ་ཆ་གསུམ་བཞི་ཙམ་མ་ཤེས་ཅིག་གི་undocumented དེ་འདྲ་མ་རེད། ད་ཡིན་ནའི་ང་ཚོས་འཛམ་གླིང་ནང་ལོགས་འཛམ་གླིང་གི་ལོ་རྒྱུས་ནང་ལོགས་ལ་ཡང་ད་ཅིག་གི་ང་ཚོས་གསལ་པོ་ཞེ་པོ་ཅིག་ག་རེ་ཧ་གོ་རེད་ལབ་ཡིན་ན། ལས་སླ་ཤོས་ཅིག་དེ་ཆབ་སྲིད་ཀྱི་དགོས་མཁོ་རྣོ་ཤོས་ཅིག་དང་ཤུགས་ཆེ་ཤོས་ཅིག་དང་ལས་སླ་པོའི་ཐོག་ནས་མི་མང་པོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། སེམས་འགུལ་ཐེབས་ཐུབ་ཡ་ཅིག་དེ་འདི་རེད་འདུག་ཨ། ད་ཨིན་ཇི་ནང་ནས་ད་othering ཟེར་ཡ་ཅིག་མི་ད་ཅིག་གི་ང་ཚོ་དང་ཁོང་ཚོ་ཟེར་ཡ་དབྱེ་བ་ཕྱེ་ཡ་ཡོད་མ་རེད་པས། འདི་འཛམ་གླིང་གི་ད་ང་ཚོས་ག་པར་བལྟས་པ་ཡིན་ནའི་ང་ཚོས་མཐོང་གི་རེད། རྒྱ་ནག་གི་ཡིན་ནའི་ད་ཅིག་གི་ག་རེ་ཟེར་དགོས་རེད། འདི་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་Chinese Dream ཟེར་ཡ་དེ་ནས་རྒྱ་མི་ཁོང་ཚོས་སྐད་ཆ་བཤད་ཀྱི་ཡོད་རེད་པ། ང་ཚོའི་རྨི་ལམ་དེ་དེ་འདྲའི་ཕུགས་བསམ་དེ་དེ་འདྲའི་བྱེད་ཀྱི་ཡོད་རེད་ལབ་དུས་མི་མང་པོ་ཅིག་ངར་འགྲོ་གི་ཡོད་དུས། ད་དེ་ཡང་ད་ཊམ་གི་ཅིག་ག་རེ་ཟེར་དགོས་རེད། ཤུགས་ཆེ་ཤོས་ཅིག་ད་ག་རེད་ཤག་ཁོ་རང་གི་ད་དེ་སྲིད་འཛིན་གྱི་ད་དེ་ཐོག་མའི་གསུང་འཕྲིན་དེའི་ནང་ལོགས་ལ་ཧ་ལས་པའི་ཤུགས་ཆེན་པོ་ཅིག་གསུངས་སོང་། ད་ཡིན་ནའི་ཁོ་རང་ཡང་ངས་ཡང་ད་གོང་དུ་ངས་འགོ་བཙུགས་དུས་ཞུས་པ་ནང་བཞིན་རེད། ཨ་རི་ལ་ཡང་སྲིད་འཛིན་དེ་ཧ་ཅང་གི་སྐུ་དབང་ཆེན་པོ་རེད། དེ་ལས་ཡང་ཁོ་ཅིག་གི་ག་རེ་ཟེར་དགོས་རེད། རྒྱལ་པོ་ནང་བཞིན་དེ་འདྲའི་གང་འདོད་བྱེད་ཡ་དེ་འདྲའི་རྩ་བ་ནས་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ཁོ་རང་གི་འཛིན་སྐྱོང་གི་བཀའ་ཁྱབ་ཅིག་མར་བཏང་པ་ཡིན་ནའི་དེ་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། ད་དེ་ཨ་རི་ཡ་ད་ཨ་རི་ནས་སྐྱེས་ཀྱོག་སྤུ་གུ་དེ་ཚོ་ད་དེ་འདིར་ད་ཨ་རི་ནས་སྐྱེས་ཀྱོག་མི་མང་པོ་ཅིག་དེ་སེམས་ཁྲལ་ཞེ་པོ་བྱེད་ཀྱི་ཡོད་ས་རེད། ད་ཁོ་རང་གི་བཀའ་རྒྱ་བཏང་ཀྱོག་དེ་སྤྱིར་བཏང་ལམ་སང་ལག་བསྟར་བྱེད་ཐུབ་ཀྱི་མ་རེད། ཡང་ད་ཁྲིམས་ད་དེ་ཁྲིམས་གཏུགས་ཚར་བ་རེད། མང་པོ་དུས་ཚོད་མང་པོ་ཞེ་པོ་ཞིག་འགྲོ་གི་རེད། ད་ཡིན་ནའི་ཁོ་རང་གི་བྱས་པ་དེའི་ནང་ལོགས་ལ་ཡང་ཁོ་རང་གི་དེ་བྱས་ཚར་བའི་རྗེས་ཀྱི་ཟླ་བ་གཅིག་གི་རྗེས་ལ་སྐྱེས་ཀྱོག་གི་སྤུ་གུ་དེ་ཚོ་ཡིན་ན་ཁོ་ཚོ་ལ་དེ་ཨ་ནི་སྲིད་འཛིན་ག་ས་དེ་མི་སེར་མེད་ཟེར་ཡ་དེ་རེད། དེ་སྔོན་ནས་སྐྱེས་ཀྱོག་དེ་ཚོ་དེའི་ནང་ལོགས་ལ་ཡང་ཁོ་རང་གི་དེ་ད་ལག་བསྟར་ཕལ་ཆེར་ངས་བྱེད་ཐུབ་ཀྱི་རེད་བསམ་གྱི་མི་འདུག་ད་ག་འདྲ་བྱས་པའི་དབང་དུ་བཏང་བ་ཡིན་ནའི་སྔོན་མ་སྐྱེས་ཀྱོག་དེ་ཚོ་འདྲ་གལ་ཡོད་མ་རེད། ད་ཡིན་ནའི་བརྒྱ་ཆ་100་ད་གཅིག་དེ་executive order གཅིག་དེ་ད་ཁོ་རང་གི་ད་ཨ་རི་ནང་ལོགས་ལ་ཡང་སྐྱབས་བཅོལ་ཞུ་ཡ་འབྱོར་བ། སྐྱབས་བཅོལ་ཞུ་ཡ་དེ་སྐྱབས་བཅོལ་ཞུ་ཡ་གི་སྲིད་ཇུས་དེ་ད་མཚམས་འཇོག་བྱས་སོང་ང་། ཁྱུག་ཙམ་ག་མཚམས་འཇོག་བྱས། ཨ་ནི་མ་ཨ་ལས་ཞིབ་འཇུག་ད་ཅིག་ནང་སྲིད་ལས་ཁུངས་ལ་ཡ་ཨ་རིའི་ནང་སྲིད་ལས་ཁུངས་ལ་ཡ་འདུག་སེ་མར་བཀའ་རྒྱ་བཏང་ནས་ཞིབ་འཇུག་བྱེད་ཤོག་ཉི་མ་90འི་ནང་ལ་ཡ་ཨ་ནི་ཨ་ལས་དེ་མེད་པ་བཟོས། ཨ་ནི་ཉི་མ་90འི་ནང་ལོགས་ལ་ཡ་ཨ་ནི་ག་འདྲས་བྱེད་དགོས་ཡོད་མེད་དེ་བསམ་འཆར་ཅིག་འཁྱེར་ཤོག་ཟེར་ཡ་ཅིག་ཁོ་རང་གིས་དེ་འདྲས་ཅིག་གསུངས་སོང་། ད་ཡིན་ནའི་གཙོ་བོ་ད་ཅིག་གི་ག་རེ་ཟེར་དགོས་རེད། ཨ་རི་ནང་ལོགས་ལ་ཡ་སྐྱབས་བཅོལ་ཡོང་ད་ཅིག་དེ་ཚོ་ཟེར་ཡ་དེ་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། ཨ་རི་གི་ཁྲིམས་ཀྱི་དེ་གནས་ཚུལ་ཅིག་ཆགས་བསྡད་ཡོད་དུས་ངས་ཁྱེད་ཀྱིས་ཞུ་ཐུབ་མ་རེད། ཁོ་ཨ་རི་ནང་ལོགས་ལ་ཡ་ཁྲིམས་དེ་ཧ་ཅང་གི་ག་རེ་ཟེར་དགོས་རེད། མགོ་རྙོག་པོ་ཅིག་ཡིན་དུས་དེ་ཡིན་གཅིག་མིན་གཅིག་ད་སོ་སོ་དོ་བདག་སོ་སོས་དེའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཁྲིམས་རྩོད་པ་བསྟེན་པ་ཡིན་ནའི་རེད། ད་ཅིག་སོ་སོས་ཞིབ་འཇུག་བྱས་པ་ཡིན་ནའི་རེད། ཡག་ཤོས་བྱུང་ན་ཁྲིམས་རྩོད་པ་བསྟེན་ཁོང་ཚོ་ལ་ཡ་བཀའ་མོལ་ཞུ་ཡ་ཅིག་རེད། མ་གཞི་ངས་འདྲའི་དམིགས་བསལ་ཅིག་ཁྱེད་ཀྱིས་ཞུ་ཐུབ་མ་རེད། ལགས་སེ། Executive Order ད་ལྟ་འཛིན་སྐྱོང་གི་བཀོད་ཁྱབ་ནང་ལོགས་ལ་དེ་ཅིག་འདུག་ཨ་ལ། ད་ལྟ་Foreign Aid ཅིག་ཡོད་རེད་བ། ཕྱི་རྒྱལ་ཁབ་ལ་ཅིག་རོགས་དངུལ་གནང་ཡ་དང་དེ་ཚོ་དེ་ད་ལྟ་ཉི་མ་90་རིང་ག་དེ་ལ་ཡ་བསྐྱར་ཞིབ་གནང་ཡ་གི་འདུག་ཞིག་བཞག་ཤག་དེ་ཡིན་དུས་ད་ལྟ་ང་རང་ཚོ་གི་ད་ལྟ་USAID ཡོད་རེད་བ། འདི་ནང་ལ་ཚུད་ཀྱི་ཡོད་རེད་ཚུད་ཀྱི་ཡོད་མ་རེད་པས། གལ་སྲིད་ཚུད་ཀྱི་ཡོད་པ་ཡིན་ན་ཡང་ཅིག་USAID དེ་ང་རང་ཚོ་བོད་མིའི་སྒྲིག་འཛུགས་དང་དེ་གའི་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་བ། ཡ་གཞི་རྒྱ་ཆེ་བའི་ལས་གཞི་དེ་འདྲ་སྤེལ་གྱི་ཡོད་རེད། དེ་གི་ཡང་གནས་བབ་འདྲ་བོ་ག་འདྲ་ཆགས་བསྡད་ཡོད་ན། ཏན་ཏན་དེ་ཚོ་ཚང་མ་དེའི་ནང་ལོགས་ལ་ཡ་ཨ་རི་གི་ག་རེ་ཟེར་དགོས་རེད། དེ་ཨ་རི་གི་ཁྲིམས་འཆར་གཞི་བཟུང་བྱས་ནས་ཡོང་གི་ཡོད་དུས་བརྒྱ་ཆ་100་དེ་ཚོ་ང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དངུལ་ཉུང་རུ་རག་ཡ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ཨ་ད་ཊམ་གི་དམིགས་བསལ་གྱི་གསར་པ་ཅིག་ག་རེ་ཡོད་རེད་ཟེར་ལབ་ཡིན་ན། ཊམ་གི་ཨ་ད་སྲིད་གཞུང་གཉིས་པ་དེའི་ནང་ལོགས་ལ་ཡ་ཁོ་རང་གི་ལས་ཁུངས་གསར་པ་ཅིག་སྒོ་ཕྱེ་སོང་། Department of Government Efficiency ཟེར་ཡ་ཅིག་ད་ག་རེ་ཟེར་དགོས་རེད། གཞུང་གི་ལས་ཁུངས་ཀྱི་དེ་ཚོ་ཡར་རྒྱས་བཏང་ཡ་འདྲ་པོ་ཅིག་ད། དོན་ཁོ་ཚོའི་ཅིག་ག་རེ་ཟེར་དགོས་རེད། བྱེད་སྟངས་བྱེད་ལུགས་དེ་ཚོ་ཡར་རྒྱས་བཏང་ཡ། ད་གཙོ་བོ་ཨ་ད་འདི་ཨ་ད་DOGE ཟེར་གྱི་འདུག་ཨ། Department of Government Efficiency དེའི་ནང་གི་གཙོ་འཛིན་ར་དེ་ད་མི་གལ་ཆེ་ཤོས་དེ་ ཐོག་མའི་ཆ་ལ་མི་གཉིས་བསྐོས་པ་རེད། ཨེ་ལན་མཱ་སི་དང་ཨ་ནི་ཝི་ཝེག་ར་མ་སྭ་མི་ཁོ་གཉིས་བསྐོས་པ་རེད། ད་ཝི་ཝེག་གང་ལྟར་དེ་ནས་མར་དགོངས་པ་ཞུས་འདུག་ག། ད་གཙོ་བོ་ཨེ་ལན་མཱ་སི་རེད་འདུག་ག། ད་ཁོ་རང་གི་དམིགས་ཡུལ་ག་རེ་རེད་དོ། དམིགས་ཡུལ་མང་པོ་བརྗོད་པའི་ནང་ནས་ད་གང་ལྟར་དོན་བསྡུས་ནས་བཤད་པ་ཡིན་ན་ཨ་རིའི་སྒོར་མོ་ད་ག་རེ་ཟེར་དགོས་རེད། ཊི་རི་ལི་ཡན་གཉིས། ཊི་རི་ལི་ཡན་ལབ་ཡིན་ན་ཀླད་ཀོར་12ཡོད་རེད། གཉིས་རྗེས་ལ་ཀླད་ཀོར་12ཡོད་རེད་པ། ཨ་ནི་ཊི་རི་ལི་ཡན་2འགྲོ་སོང་ཉུང་རུ་བཏང་ཡ་བཟོ་ཡ་རེད་འདུག་ག། ད་འདི་ཊི་རི་ལི་ཡན་2ཟེར་དུས་དངུལ་ཞེ་པོ་ཕོན་ཆེན་པོ་ཞེ་པོ་ཕོན་ཆེན་པོ་རེད་པ། དེ་འདྲ་ཡིན་དུས་འདིའི་ནང་ལོགས་ལ་ཡ་གཅིག་གི་ཨ་ནི་ཕྱི་ལོགས་ལ་ཡ་དངུལ་སྤྲད་ཡ་དེ་ཚོ་གཅིག་གི་ཏན་ཏན་USAIDགི་དངུལ་གཅིག་གི་ཚང་མ་ཨ་རིའི་གཞུང་གི་དངུལ་ཡིན་དུས་ཉུང་རུ་འགྲོ་ཡ་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག། ད་ད་ལྟ་སྲིད་འཛིན་ཊམ་མཆོག་གིས་ད་ལྟ་ཨ་རིའི་ཨང་དང་པོའི་གི་སྲིད་ཇུས་ཤིག་ཡོད་རེད་ལ། དེ་ལ་ནི་ཅིག་ད་རྒྱལ་ཁབ་མང་པོ་ཅིག་གིས་ཅིག་བག་ཟོན་བྱེད་ཡ་དང་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག། ཨ་ནི་སྤྱིར་བཏང་ད་ཨ་རི་ལབ་དུས་ཙམ་པ་ལ་ང་རང་ཚོའི་གི་འཛམ་བུ་གླིང་ནང་ལོགས་ཀྱི་ད་དམངས་གཙོ་དང་ཡར་ཐོན་ཅན་གྱི་མིག་དཔེ་ལྟ་ས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་ལ། དེ་ཡིན་དུས་ད་དེ་སྔོན་ཨ་རིའི་སྲིད་འཛིན་གྱི་འོས་བསྡུ་དྲིལ་བསྒྲགས་རེད། དེ་འདྲའི་གི་གཏམ་བཤད་ནང་ལོགས་ལ་རྒྱལ་སྤྱིའི་གི་གནད་དོན་མང་པོ་ཞིག་གླེང་སློང་བྱུང་གི་ཡོད་རེད་བ། ད་ད་ལྟའི་གི་ད་འོས་བསྡུ་དྲིལ་བསྒྲགས་དང་དེ་ཚོ་ལ་གཞིགས་པ་ཡིན་ན་མ་འོངས་པའི་གི་ཨ་ནི་ཅིག་ཨ་རིའི་གི་འགོ་ཁྲིད་ཀྱི་ནུས་པ་ཅིག་ཡོད་རེད་བ་ལ། འདི་ག་འདྲ་ཅིག་ལ་གཟིགས་ཀྱི་འདུག། ད་དེ་ག་རེ་ཟེར་དགོས་རེད། དེ་མི་མང་པོ་ཅིག་གིས་སེམས་འཚབ་གནང་ས་འདྲ་བོ་དེ་གཙོ་བོ་གཅིག་དེ་དེ་རེད་བསམ་གྱི་འདུག། ད་དེ་ཅིག་ལན་ར་དེ་ཅིག་ག་རེ་ཟེར་དགོས་རེད། མི་འདྲ་མིན་ད་ཅིག་ག་རེ་ཟེར་དགོས་རེད། སོ་སོའི་བསམ་བློ་བཏང་ཕྱོགས་དང་སོ་སོའི་ཅིག་ལྟ་བ་དང་ལངས་ཕྱོགས་འདྲ་མི་འདྲ་བསྟན་པའི་ལན་འདྲ་མི་འདྲ་ཅིག་ཏན་ཏན་ཡོང་གི་རེད་བསམ་གྱི་འདུག། ཁ་ཤས་ཀྱིས་ད་ཅིག་ཊམ་གྱི་རྩ་བའི་སྲིད་འཛིན་ཊམ་གྱི་ཅིག་ག་རེ་ཟེར་དགོས་རེད། དགོངས་པ་དང་དེ་ཚོ་ལ་ཡང་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་པ་ཡིན་ན། ཨ་ནི་ད་འདི་འདྲས་བྱས་པ་ཡིན་ན་ད་ཁོ་རང་གི་ཊམ་གྱིས་གསུངས་ནང་བཞིན་རེད། འཛམ་གླིང་ནང་ལོགས་ལ་ཡང་ཨ་རི་ལ་ཡང་གུས་བཀུར་དང་བརྩི་བཀུར་དེ་འདྲས་ཤུགས་ཆེན་པོ་སླེབས་ཀྱི་རེད། ང་ཚོ་སྟོབས་ཆེན་པོ་ཡོད་པ་ཡིན་ན། ང་ཚོ་ཤུགས་ཆེན་པོ་ཡོད་པ་ཡིན་ན། ཡང་ཁ་ཤས་ཅིག་གིས་ཅིག་ག་རེ་ཟེར་དགོས་རེད། ད་ཡང་འདི་མ་ཡིན་པའི་ཊམ་ལ་ཡ་རྒྱབ་སྐྱོར་མེད་མཁན་རིགས་དེ་ཚོས་ད་འདི་གི་འཛམ་གླིང་ནང་ལོགས་ལ་ཡ་ཨ་རི་ཅིག་གནས་བབ་དེ་རྦད་ཁོ་རང་ཞན་རུ་འགྲོ་གི་འདུག་གསུང་ཡ་དེ་བཀའ་མོལ་དེ་ཡོད་རེད་པ། དཔེར་ན་ཆ་བཞག་ན་བའི་ཌེན་ཁ་སང་སྔོན་མ་ད་དེ་ཊམ་སྲིད་འཛིན་ཤོར་བའི་རྗེས་ལ་ཡ་བའི་ཌེན་སྲིད་འཛིན་འཁུར་དུས་ཁོ་རང་གིས་དེ་གསུང་གི་འདུག་ག། འཛམ་གླིང་ནང་ལོགས་ལ་ཡ་ཁོ་རང་གིས་ཚིག་དེ་བེད་སྤྱོད་བཏང་གི་འདུག་ག། United States is back, America is back གསུང་གི་འདུག་ག། དེ་ཡིན་དུས་བཀའ་མོལ་འདི་ནས་ཅིག་ག་རེ་ཟེར་དགོས་རེད། གོ་བ་མང་པོ་ཅིག་ལེན་ཡ་ཡོད་རེད་བསམ་གྱི་འདུག། གཙོ་བོ་ད་ང་རང་སྒེར་གྱི་བསམ་ཚུལ་ག་རེ་ཡིན་ཞུས་པ་ཡིན་ན། སྤྱིར་བཏང་འཛམ་གླིང་ནང་ལོགས་ད་ད་རེས་ཁ་སང་འཛམ་གླིང་འདི་སྔོན་མ་ནང་བཞིན་མ་རེད། ད་ཧ་ལས་པའི་ཅིག་ག་རེ་ཟེར་དགོས་རེད། ཕར་ཚུར་ཅིག་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དུས། འཛམ་གླིང་ནང་ལོགས་ལ་ཡ་ད་ལྟ་ཨ་རི་གིས་གཙོ་བྱས་པའི་ད་ཅིག་ལྟ་བ་ད་དམངས་གཙོ་ཟེར་ཡ་དེ་འདྲས་ད་ཅིག་ག་རེ་ཟེར་དགོས་རེད། འདྲ་མཉམ་ཟེར་ཡ་དེ་འདྲས་ད་རང་དབང་ལ་ཡ་དགའ་པོ་ཡོད་མཁན་དེ་ཚོ་གི་དེ་འདྲས་ཀྱི་ལྟ་བ་དེ་ཡ་ཨ་ནི་ཅིག་གི་གོང་དུ་འཕེལ་དགོས་ཡོད་ན་ཨ་རིས་ངེས་པར་དུ་སོ་སོའི་ད་ཅིག་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཅིག་ཡོད་རེད་པ། དེ་ཚོ་ལ་ཡང་ཅིག་ག་རེ་ཟེར་དགོས་རེད། སྔར་ལས་ལྷག་པའི་འབྲེལ་བ་ཤུགས་ཆེན་པོ་བྱེད་ཡ་ཅིག། ད་ཕར་ཕྱོགས་དེ་དངོས་ཡོད་གནས་ཚུལ་ནི་ཡ་རྒྱ་ནག་དང་ར་ཤི་ཡ་བྱས། ཨི་རན་བྱས། ནོར་ཁོ་རི་ཡ་དེ་ཚོ་ཅིག་གི་ཁོང་ཚོ་ཅིག་གི་ཞེ་པོ་ཅིག་རོགས་པ་ཡིན་མདོག་མདོག་བྱས་ནས་ཡར་ལངས་ཡོང་གི་ཡོད་རེད་པ། དེ་ཡིན་དུས་ཚུར་ཕྱོགས་དེ་ཨ་རི་གི་ཅིག་དབུ་ཁྲིད་པའི་རྒྱལ་ཁབ་ད་དམངས་གཙོ་དོན་གཉེར་བྱེད་མཁན་རྒྱལ་ཁབ་དེ་ཚོ་ལ་དེ་ཚོ་ཅིག་རུག་རུག་བྱས་ནས་ཅིག་མཉམ་པོ་བཟོ་ཡ་དེ་གལ་ཆེན་པོ་ཞེ་པོ་རེད། དེ་ལས་ད་ཊམ་གྱི་སྲིད་ཇུས་ཁ་ཤས་ཀྱི་ཐོག་ནས་དཔེར་ན་ཆ་བཞག་ན་ཅིག་གི་ག་རེ་ཟེར་དགོས་རེད། འཛམ་གླིང་གི་གནམ་གཤིས་ཀྱི་དེ་ཨེག་རི་མེན་ཊི་དེ་ནས་མར་ཐོན་ཡ་ལ་སོགས་པ་ད་དེ་འདྲས་ཀྱི་ཨ་ནི་ད་ད་རེས་འདི་གསུང་གི་མི་འདུག། མ་གཞི་གང་ལྟར་སྲིད་འཛིན་ཁོ་རང་ཐེངས་མ་དང་པོ་གནང་དུས་ནེ་ཊོ་ནས་མར་ཐོན་ཡ་གི་བཀའ་མོལ་དེ་འདྲ་གསུང་གི་འདུག། དེ་ཚོ་ཡང་སོ་སོ་དམངས་གཙོ་དང་རང་དབང་ལ་ཡ་ཅིག་ག་རེ་ཟེར་དགོས་རེད། བཀའ་མོལ་བྱེད་མཁན་ཅིག་ཡིན་དུས་ད་འདི་གི་ཅིག་དོ་ཕོག་འགྲོ་མི་ཡོང་བསམ་བསམ་གི་སེམས་འཚབ་འདྲ་བོ་དེ་ཏན་ཏན་ང་རང་ལ་དེ་འདྲ་ཡོང་གི་འདུག། ལགས་སེ། སྤྱིར་བཏང་ད་ཨ་རི་དང་རྒྱ་ནག་བར་གྱི་ཅིག་འབྲེལ་བ་དེ་ཇེ་ཞན་ཇེ་སྡུག་ཏུ་འགྲོ་བའི་སྐབས་སུ་ཡང་ཅིག་རྒྱ་ནག་གིས་རྒྱ་གར་དང་མཉམ་དུ་འབྲེལ་བ་བཟང་དུ་འགྲོ་བའི་བཏང་ཡས་ཀྱི་ཨ་ནི་ལས་དོན་དེ་འདྲ་གཉེར་གྱི་ཡོད་པ་འདི་མངོན་གསལ་དོད་པོ་ཆགས་བསྡད་ཀྱི་འདུག་ལ། དཔེར་ན་དེ་སྔ་ད་སྔ་ལོའི་2024ནང་ལོགས་ལ་ཅིག་འཕགས་བོད་མཐའ་མཚམས་ད་ལྟ་ལ་དྭགས་ཁུལ་ལ་སྐོར་གཡེང་ད་ལྟ་པེ་ཊྲོལ་བྱེད་ཡས་ཀྱི་ཞི་མཐུན་དེ་འདྲ་བྱུང་ཡོད་རེད། ཨ་ནི་ཉེ་ཆར་རང་ད་རྒྱ་ནག་ཕྱི་སྲིད་ལས་ཁུངས་ནས་རྒྱ་གར་དང་ཅིག་འབྲེལ་བ་ མུ་མཐུད་ཡག་པོ་བཟོ་ཡས་ཀྱི་ཆེད་དུ་ཡང་སེ་ཡང་སེ་དུ་བཀའ་མོལ་དེ་འདྲ་ཤུགས་ཆེན་པོ་གནང་གི་འདུག་བ་ལ། དེ་ཚོ་ལ་གཞིགས་པ་ཡིན་ན་ཨ་ནི་སྲིད་འཛིན་ད་ལྟ་ཊྲམ་སྲིད་འཛིན་དུ་འཁོད་པ་ནས་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ཞིག་འདུག་བ། དེ་ལ་ཡང་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད་དགོངས་ཀྱི་འདུག་ད་ཁྱོན་ཡོངས་ཐོག་ནས་རྒྱ་དཀར་ནག་གཉིས་ཀྱི་འབྲེལ་བ་ཐོག་ལ་ཡང་ཅིག་ཞུས་པ་ཡིན་ན། ང་རའི་བསམ་བློ་ག་རེ་ཡིན་ལབ་ཡིན་ན། ཇི་སྲིད་བར་དུ་བོད་པའི་དཀའ་རྙོག་འདི་མ་སེལ་བར་དུ་རྒྱ་དཀར་ནག་གཉིས་ཀྱི་བར་དུ་ལ་ཡང་ཞི་མཐུན་ཡོང་ཡ་ཟེར་དེ་ཧ་ལམ་ཡོང་མ་སྲིད་པ་འདྲ་བོ་ཅིག་ཐག་ཆོད་ཚར་བ་རེད་བསམ་གྱི་འདུག་དེ་འདི་སྔོན་མ་འདི་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་འདི་ནི་རུ་པ་མ་རའོ་སྔོན་མ་ཨ་རི་ལ་ཡ་ཁོ་རང་རྒྱ་གར་གཞུང་ཚབ་གནང་རེད། རྒྱ་གར་གཞུང་ཚབ་གནང་རེད། རྒྱ་ནག་ལ་ཡིན་ནའི་རྒྱ་གར་གཞུང་ཚབ་གནང་རེད། ཧ་ལས་པའི་ཉམས་མྱོང་ཆེན་པོ་རེད། ཁོ་རང་ལ་ཡང་ང་བཀའ་མོལ་མང་པོ་ཞུ་ཡག་གི་གོ་སྐབས་བྱུང་སོང་། ཁོ་རང་གིས་ད་ག་ནང་བཞིན་དེ་མོས་མཐུན་གནང་གི་འདུག་ད་ག་ནང་བཞིན་དེ་ཁོ་རང་གི་དེབ་མཇལ་ཡོད་རེད། ད་ང་དེབ་དེ་མིང་དེ་ང་ཧོབ་སྒང་ལ་དེ་དྲན་པ་གསོས་མ་སོང་། གང་ལྟར་དེ་གང་ལྟར་ག་འདྲས་ཡིན་ནའི་མེད་ནའི་འཕྲལ་སེལ་རིང་གང་ཅིག་གི་ས་མཚམས་ལ་ཡ་གནས་ཚུལ་བཟང་ང་གཅིག་གཉིས་འདྲ་བོ་ཅིག་གི་ཁོ་ཆབ་སྲིད་ཀྱི་དགོས་མཁོ་ལ་བལྟས་པའི་ནས་ཅིག་གནས་ཚུལ་ཅིག་ཉུང་ཤས་ཅིག་ཏན་ཏན་ཡོང་སྲིད་ཀྱི་རེད། དེ་ལས་ཁྱོན་ཡོངས་ཐོག་ནས་རྒྱ་དཀར་ནག་གཉིས་བར་དུ་ལ་ཡ་འབྲེལ་བ་ཡག་པོ་ཅིག་བོད་པའི་དཀའ་ངལ་དེ་མ་སེལ་བར་དུ་ཡོང་ཡ་ཐབས་ཟད་པ་རེད་བསམ་གྱི་འདུག་ད་དེའི་ནང་ལོགས་ལ་ཡ་རྒྱ་ནག་གི་ཐབས་ཤེས་ཡོད་དགུ་རྩལ་སྤྲུགས་དེ་ག་རེ་བྱེད་ཀྱི་རེད། ཐག་ཆོད་པ་ཅིག་ག་རེ་བྱེད་ཀྱི་རེད་ལབ་ཡིན་ན། ཨ་རི་འགོ་ཁྲིད་པའི་རྒྱལ་ཁབ་མང་པོ་ཅིག་རྒྱ་ནག་འདི་ད་ཅིག་གི་ག་རེ་ཟེར་དགོས་རེད། ཡར་རྒྱས་དེ་ཉུང་རུ་ཉུང་རུ་བཏང་ཡག་གི་ཅིག་འབད་བརྩོན་བྱེད་ཀྱི་ཡོད་རེད་པ། འབད་བརྩོན་བྱེད་དུས་རྒྱ་ནག་གི་ད་དེ་གི་འབད་བརྩོན་མང་པོ་ཅིག་ཊྲམ་གི་སྲིད་འཛིན་དང་པོ་དེའི་སྐབས་ལ་ང་ཚོས་གསལ་པོ་མཐོང་ཡོད་རེད། ད་དེའི་སྐབས་ལ་ཡིན་ནའི་རྒྱ་ནག་གི་དེ་སུད་སི་ལ་ཌ་ཝོ་སི་ལ་World Economic Forum ནང་ལོགས་ལ་ཡ་ཁོང་ཚོས་སྐད་ཆ་བཤད་ཀྱོག་དེ་ཚོ་ལ་བལྟས་པ་ཡིན་ན་དེ་ཚོས་ང་ཚོས་ཚོད་དཔག་དགའ་རབ་བྱེད་ཐུབ་རེད། ད་གང་ལྟར་ཁོང་ཚོས་དེའི་ནང་ལོགས་ནས་མཐུན་ཕྱོགས་འཚོལ་ཡག་གི་རེ་བ་ཅིག་ག་རེ་ཟེར་དགོས་རེད། ཡོད་དགུ་ཐབས་ཤེས་ཡོད་དགུ་རྩལ་སྤྲུགས་བྱེད་ཀྱི་རེད། ལྷག་པར་དུ་ཨེ་ཤེ་ཡ་ནང་ལོགས་ལ་ཡ་ཨ་ལས་འཛམ་གླིང་ནང་ལོགས་ལ་ཡ་གཙོ་བོ་འདི་རེད། འཛམ་གླིང་ནང་ལོགས་ལ་ཡ་ཅིག་སུ་པར་པ་ཝར་འདྲ་བོ་ཅིག་དབང་ཆ་ཆེ་ཤོས་འདྲ་བོ་ཅིག་ཆགས་དགོས་ཀྱི་ཡོད་ན། ཨ་ལས་དེ་སོ་སོའི་ཅིག་གི་ག་རེ་ཟེར་དགོས་རེད། གཡས་གཡོན་ལ་ཡོད་པའི་ཅིག་གི་ས་ཆ་འདིའི་ནང་ལོགས་ལ་ཡ་ད་དབང་ཆེ་ཤོས་འདྲ་བོ་ཅིག་མ་ཆགས་ན། འཛམ་གླིང་གི་དབང་ཆེ་ཤོས་ཆགས་ཡག་གི་ག་རེ་ཟེར་དགོས་རེད། ཆགས་ཐབས་བྲལ་བ་ཡིན་དུས་རྒྱ་གར་གྱི་ཡིན་ནའི་ཨེ་ཤེ་ཡ་ནང་ལོགས་ལ་ཡ་དབང་ཆེ་ཤོས་དེ་རྒྱ་ནག་ཆགས་བཅུག་དུས་ཡོད་མ་རེད་པ། སུ་ཡིན་ནའི་ཡོང་མ་རེད་པ། དེ་འདྲས་ཡིན་དུས་རྒྱ་གར་དང་རྒྱ་ནག་བར་དུ་ལ་ཏན་ཏན་གྱི་ཕར་ཚུར་མ་མཐུན་པའི་ཆ་མང་པོ་ཡོད་རེད་བསམ་གྱི་འདུག་གང་ལྟར་ཨ་རི་དང་རྒྱ་གར་བར་དུ་ལ་མཐུན་པའི་ཆ་མང་ང་ཡོད་རེད། རྒྱ་ནག་དང་རྒྱ་གར་བར་དུ་ལ་མ་མཐུན་པའི་ཆ་མང་ང་ཡོད་རེད་བསམ་གྱི་འདུག་དེ་འདྲས་ཡིན་དུས་གཅིག་ནས་ཨ་རི་དེ་དམངས་གཙོའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་པ། ཨ་རི་ཟེར་ག་རེ་ཟེར། རྒྱ་གར་དེ་དམངས་གཙོའི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། སྤྱིར་བཏང་གི་རྒྱལ་ཁབ་ཀྱི་རྒྱ་ནག་དང་བསྡུར་བ་ཡིན་ན་དཔལ་འབྱོར་དང་ག་རེའི་ཐོག་ནས་ཅུང་ཞན་པ་ཡོད་རེད། དེ་ལས་ཡིན་ནའི་རྩ་བའི་ཆ་ནས་རྒྱ་གར་འདྲ་བོ་ཆ་བཞག་པ་ཡིན་ན་ཅིག་གི་རྒྱལ་ཁབ་ཧ་ཅང་གི་བརྟན་པོ་ཅིག་ང་རེད་བསམ་གྱི་འདུག་རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་ན་ད་ཅིག་གི་དཔལ་འབྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་ལས་རྩ་བའི་ཆ་ནས་རྒྱལ་ཁབ་དབང་ཆ་ཁོ་རང་ཅིག་གི་ག་རེ་ཟེར་དགོས་རེད། མར་གཉའ་གནོན་བྱས་བསྡད་པའི་མ་གཞི་རྩ་བའི་ཅིག་གི་རྒྱལ་ཁབ་ད་ལྷུག་ཆོག་ཆོག་འདྲ་བོ་ཅིག་དེ་འདྲས་ཅིག་ཡིན་པ་གཏན་འཁེལ་ཚར་བ་རེད། དེ་ལ་ཡིན་ན་ད་དེ་ལྷུག་ཡ་ཡིན་པ་ཡིན་ནའི་རེད། གང་ལྟར་དེ་རྒྱ་ནག་ལམ་ལྷོང་མ་འགྲོ་ལས་རྒྱ་གར་གྱི་ཤུགས་ཆེ་དེ་ཨ་རི་ཕྱོགས་ལ་ཡ་ཚུར་ཡོང་གི་རེད་བསམ་གི། ང་རང་ཡིན་ན། སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་ད་ད་ལྟ་geopolitics ར་ས་བབ་ཆབ་སྲིད་ཀྱི་གནས་སྟངས་འདི་ད་གང་ལྟར་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་དུས། གལ་སྲིད་ཨ་ནི་ད་ད་ལྟ་ཁེ་ན་ཌ་རེད། ཨ་ནི་ཡུ་རོབ་མཐུན་ཚོགས་རེད། ཁོ་རང་ཚོ་གི་ངོས་ནས་ཡང་ཅིག་རྒྱ་ནག་ལ་ད་ལྟ་སྲིད་འཛིན་ཊྲམ་གྱི་བྱེད་བབ་འདི་ལ་བརྟེན་ནས་རྒྱ་ནག་ལ་བསྙད་པ་ཡིན་ན། ཨ་ནི་ཡང་ཅིག་མ་འོངས་པའི་གི་ད་བོད་ཀྱི་གནད་དོན་རེད། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་རེད། ད་ཡུ་གུར་ལ་སོགས་པའི་གི་རྒྱ་ནག་གི་གཉའ་གནོན་འོག་ལ་ཡོད་པའི་གི་མི་རིགས་འདི་ཚོ་གི་ཨ་ནི་རྒྱབ་སྐྱོར་གྱི་གནས་བབ་དང་ཨ་ནི་ཁོ་རང་ཚོ་གི་མ་འོངས་གནས་བབ་འདི་ཚོ་ལ་ཡང་ཉེན་ཁ་ག་རེ་གཟིགས་ཀྱི་ཡོད་ན། དེ་ཏན་ཏན་ཉེན་ཁ་ཡོད་རེད་བསམ་གྱི་འདུག་ད་དེ་ཅིག་གི་ག་རེ་ཟེར་དགོས་རེད། ཨིན་ཇི་ནང་ལོགས་ལ་unintended consequences ཟེར་ཡ་ཡོད་རེད། ད་ཅིག་གི་ཨ་ལས་ཨ་རི་ད་ཨ་ལས་གཙོ་བོ་ཐོག་ནས་དེ་གནད་འགག་རེད་ཤག་དེ་ཞེ་པོ་གནད་འགག་རེད་ཤག་སྲིད་འཛིན་ཊྲམ་གྱི་ཅིག་གནང་སྟངས་ཡོད་རེད་པ། ཕྱི་འབྲེལ་གྱི་གནང་སྟངས་དེ། ཕྱི་འབྲེལ་གྱི་གནང་སྟངས་མང་ཆེ་ཅིག་སྲིད་ཇུས་འདྲ་བོ་དང་མ་སོང་ནས་མང་ཆེ་དེ་འདི་རེད་འདུག་ག bilateral རྒྱལ་ཁབ་གཉིས་གཉིས་བར་དུ་ལ་ཡ་སྐད་ཆ་བཤད་ནས། རྒྱལ་ཁབ་གཉིས་གཉིས་བར་དུ་ཐག་གཅོད་བྱས། མང་པོ་མ་བླུགས་བྱས་དེའི་དཀྱིལ་མ་ལ་ཡ། ད་ བའི་ཌེན་ལ་སོགས་པ་འདི་སྔོན་གྱི་ཨ་རིའི་སྲིད་འཛིན་མང་པོ་ཅིག་གིས་འདི་སྔོན་ཊམ་གྱི་མ་ཡིན་པའི་སྲིད་འཛིན་མང་ཆེ་ཅིག་གི་གནང་སྟངས་ག་རེ་རེད་ལབ་ཡིན་ན་དཔེ་མལ་ཊི་ལེ་ཊ་རལ། དཔེར་ན་ཆ་བཞག་ན་མཉམ་འབྲེལ་རྒྱལ་ཚོགས་ལ་སོགས་པ་དེ་ཚོ་མལ་ཊི་ལེ་ཊ་རལ་རེད་པ། ད་འཛམ་གླིང་གི་ཅིག་སྒྲིག་འཛུགས་ག་འདྲས་བརྗོད་པ་ཡིན་ནའི། དེའི་ནང་ལོགས་ལ་ཡ་བརྒྱ་ཆ་100་ཨ་རི་ཤུགས་ཆེ་ཤོས་ཡོད་རེད། དེ་ལས་ཡིན་རྣམ་པའི་ཐོག་ནས་མལ་ཊི་ལེ་ཊ་རལ་རེད། དཔེར་ན་ཆ་བཞག་ན་དེ་བའི་ཌེན་སྐབས་ལ་ཡ་ཀོཌ་ཟེར་ཡ་དེ་འགོ་བཙུགས་པ་རེད། ད་ག་ནང་བཞིན་ཨོ་ཀ་སི་ཟེར་ཡ་ཅིག་འགོ་བཙུགས་པ་རེད། དེ་གཉིས་གཉིས་ཀ་རྒྱ་ནག་ལ་ཡ་ཕར་ད་རྒྱ་ནག་མར་སླེབས་ཡ་བྱེད་དུ་ར་དེ་བྱེད་སྟངས་དེ་ག་འདྲས་ཟེར་རེད་འདུག་ལབ་ཡིན་ན་མལ་ཊི་ལེ་ཊ་རལ་རྒྱལ་ཁབ་མང་པོ་ཅིག་མཉམ་པོ་རུག་རུག་བྱས་ནས་བྱེད་ཀྱི་འདུག་ཨ། ད་ཊམ་གྱི་གནང་སྟངས་མང་ཆེ་བའི་ལེ་ཊ་རལ་རྒྱལ་ཁབ་གཉིས་བར་ལ་ཡ་ཁོ་རང་ཕར་ཚུར་སྐད་ཆ་བཤད་ནས་དེ་ཡིན་དུས་ད། ངས་གོང་དུ་ཞུས་པ་རེད། Unintended consequences ཞིག་འདི་དཔེར་ན་ཆ་བཞག་ན་unintended consequences ག་འདྲ་ག་འདྲ་འདྲ་བོ་ཞིག་ཡོད་རེད་ལབ་ཡིན་ན། དཔེར་ན་ཆ་བཞག་ན་ཨ་ལས་གནས་སྐབས་རིང་ག་རྒྱ་ནག་ནང་ལོགས་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། ཧ་ཅང་གི་རིན་པོ་མཐོ་བའི་གཅིག་གི་ད་འཕྲུལ་ཆས་རིགས་དེ་ཚོ་རྒྱ་ནག་ནང་ལ་བཏང་གི་མེད་ལབ་པ་རེད་པ། རྒྱ་ནག་ནང་ལ་ཡ་བཏང་ཡག་གི་བཟོ་ཚོང་ཁང་དེ་ཚོ་བཏང་ཆོག་གི་མེད། རྒྱ་ནག་ལ་ཡ་དེའི་རིགས་དེ་བཏང་ཆོག་གི་མེད་ལབ་དུས་ད། དམིགས་ཡུལ་དེ་ག་རེ་རེད། རྒྱ་ནག་གི་མྱུར་ཚད་དེ་མར་ཉུང་རུ་བཏང་ཡ་དེ་རེད་པ། ཡར་རྒྱས་ཀྱི་མྱུར་ཚད་དེ་ཉུང་རུ་བཏང་ཡ་རེད། ཡིན་ནའི་རྒྱ་ནག་ལ་ཡ་དེ་ཧ་ཅང་གི་དགོས་མཁོ་ཡོད་པ་ཡིན་ན། རྒྱ་ནག་གིས་ག་རེ་བྱེད་ཀྱི་རེད། ད་ཁོ་རང་ཁོ་རང་འུ་ཐུག་པའི་བཟོ་འདྲ་ཆགས་ནས། ཁོ་རང་ཁོ་རང་ད་གཅིག་གི་དེ་ལ་བལྟས་ན་ཡག་པོ་མི་འདུག་སོ་སོའི་ངོས་ནས་གཅིག་བྱེད་དགོས་འདུག་བསམ་དུས་ཨ་ནི་ཁོ་རང་རྒྱ་ནག་དེ་ཡིན་ནའི་ཁོ་རྒྱལ་ཁབ་ཅིག་ཡིན་དུས་ཁོས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་རེད་པ། ཁོ་རའི་ཁེ་ཕན་དོན་དག་ལ། དེ་ཡིན་དུས་གཅིག་གི་ག་རེ་ཟེར་དགོས་རེད། རྒྱ་ནག་དེ་དུས་ཚོད་རིང་པོའི་ཐོག་ནས་བསམ་བློ་བཏང་བའི་གནས་སྐབས་རིང་ག་བཀག་ཐུབ་པ་ཡིན་ན་ཡང་དུས་ཚོད་རིང་པོའི་ཐོག་ནས་ཡང་རྒྱ་ནག་དེ་ཊམ་གྱི་སྲིད་བྱུས་དེ་ནས་རྒྱ་ནག་དེ་སྟོབས་ཆེ་རུ་འགྲོ་གི་རེད། དེ་གསུང་མཁན་ཅིག་གི་དཔྱད་ཞིབ་པ་མང་པོ་རེད། ད་དེ་འདྲ་ཡིན་དུས་ཅིག་གི་ད་ལྟ་ཁེ་ན་ཌ་འདྲ་བོ་ཆ་བཞག་པ་ཡིན་ན་དཔེ་ཨ་རི་གི་ད་ཅིག་གི་ག་རེ་ཟེར་དགོས་རེད། ད་ཧ་ལམ་མ་སོང་ནས་ད་མི་ང་ཚོའི་མི་འདྲ་བོ་ཆ་བཞག་པ་ཡིན་ན་སྤུན་ཆེ་ཆུང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་ད་ལྟ་ཊམ་གྱིས་ཁེ་ན་ཌ་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། ཁོ་རང་གི་བཀའ་མོལ་དང་དེ་འདྲའི་གཟིགས་ཕྱོགས་དེ་ཚོ་ཡག་པོ་མི་འདུག་ང་། ད་དེ་ཡིན་དུས་ཡང་ཅིག་གི་ག་རེ་ཟེར་དགོས་རེད། ངས་དེ་འདྲའི་ད་ཡོང་གི་རེད་བསམ་གྱི་མི་འདུག་ཡིན་ནའི་དེ་ཡོང་མ་སྲིད་པ་ད་མ་རེད། ཡིན་ནའི་ཅིག་གི་ལྟ་བ་དེ་ཕར་བཞག་ད་ཁེ་ན་ཌ་འདྲ་བོ་ཡིན་ན་དམངས་གཙོ་དང་རང་དབང་དང་དེ་འདྲ་ལ་ཧ་ཅང་གི་ག་རེ་ཟེར་དོ་ཁུར་ཆེན་པོ་ཡོད་མཁན་ཅིག་རེད། རྒྱལ་ཁབ་ཅིག་རེད་ཤག་ཡང་དེ་ཚོ་ཕར་བཞག་ནས་ཡང་ཅིག་གི་དེ་ཚོ་ཕར་བསྐྱུར། ལྟ་བ་དང་ལངས་ཕྱོགས་དེ་ཚོ་ཕར་བསྐྱུར་ནས་སོ་སོའི་ཁེ་ཕན་དོན་དག་ལ་ཡང་ཅིག་གི་རྒྱ་ནག་དང་གྲོགས་ཞེ་པོ་སྒྲིག་ཡ་དེ་འདྲ་ཡོང་མ་སྲིད་པ་རྩ་བ་ནས་མ་རེད། ཡིན་ནའི་ད་ངས་ད་ལས་ཁེ་ན་ཌ་ནང་ད་དེ་ཁེ་ན་ཌ་གང་འདོད་གཞུང་འཛིན་པ་དེ་ཁོ་རང་ཚོ་ཅིག་དཀའ་ལས་ཤུགས་ཆེན་པོ་ཅིག་འཕྲད་བསྡད་འདུག་ད་ཡིན་ནའི་ཅིག་ཁྱེད་རང་གིས་གསུངས་པ་ནང་བཞིན་དེ་ཡོང་མ་སྲིད་པ་ད་ངས་མ་རེད་བསམ་གྱི་འདུག་ལགས་སེ། ངའི་དྲི་བ་དེ་ཙམ་ཡིན། ངའི་དྲི་བ་ནང་ལ་མ་ཚུད་པའི་གི་གནད་དོན་དེ་འདྲ་ཡོད་ན་གསུང་རོགས་གནང་། ད་ང་གཅིག་དེ་ཅིག་དེ་ཡང་ཅིག་ང་མི་འདྲ་ཞེ་པོ་ཅིག་ཅིག་དེ་མཐོང་སོང་། ད་ཊམ་གྱི་སྲིད་འཛིན་དེའི་ནང་ལོགས་ལ་ཡ་ད་གསར་པ་ཞེ་པོ་ཅིག་ད་ལྟ་བར་དུ་སུ་གཅིག་གིས་མ་བཤད་རྒྱུ་གཅིག་དེ་ཁ་སང་གསུང་བཤད་དེའི་ནང་ལོགས་ལ་ཡ་ད་མར་སི་ཡོད་རེད་པ། ད་མར་སི་ལ་ད་ང་ཚོ་བོད་པའི་ནང་ནས་ཐ་སྙད་ག་རེ་བེད་སྤྱོད་གཏོང་གི་ན་ག་ད་དེ་མར་སི་ནང་ལོགས་ལ་ཡ་ཨ་རིའི་དར་ཆ་བཙུགས་ཐུབ་པ་བྱེད་ཀྱི་ཡིན་ཟེར་བརྗོད་མ་རེད་པས། དེ་ངས་དགའ་རོ་ངས་གནད་འགག་རེད་བསམ་གྱི་འདུག་ཇོན་ཨེཕ་ཁེ་ནེ་ཌི། ཨ་རིའི་སྲིད་འཛིན་ཇོན་ཨེཕ་ཁེ་ནེ་ཌིའི་སྐབས་ལ་ཡ་ཞེ་པོ་ཅིག་གི་དེའི་སྒང་ལ་ཤུགས་བརྒྱབ་ནས་ཟླ་བའི་སྒང་ལ་ཡ་ཨ་རིའི་མི་བཏང་ཐུབ་པ་བྱེད་ཀྱི་ཡིན་ལབ་རེད་པ། བཏང་ཐུབ་པ་བྱེད་ཀྱི་ཡིན་ལབ་པ་ནང་བཞིན་ཁོང་ཚོས་བཏང་བ་རེད་པ། ཨ་རིའི་དར་ཆ་ཡི་གེ་བཙུགས་པ་རེད་པ། ད་ད་ལྟ་ཊམ་གྱི་ཁོ་རང་གི་གསུང་འཕྲིན་དེའི་ནང་ལོགས་ལ་ཡ་ཆུ་ཚོད་ཕྱེད་ཀ་ཙམ་གྱི་གསུང་འཕྲིན་དང་པོ་དེའི་ནང་ལོགས་ལ་ཡ་ཨ་ནི་ཨ་རི་མར་སི་ནང་ལོགས་ལ་ཡ་དར་ཆ་དང་པོ་བཙུགས་ཐུབ་པ་བྱེད་ཀྱི་ཡིན། འདི་ངས་མི་འདྲ་འདྲ་པོ་ཅིག་མཐོང་སོང་། དེའི་གཙོ་ཤུགས་རྒྱབ་སྐྱོར་ཤུགས་རྒྱག་མཁན་དེ་ཨེ་ལན་མཱ་སི་ཡིན་པ་ཐག་ཆོད་ཚར་བ་རེད། ཁོ་རང་སྔོན་མ་ནས་ཁོ་རང་གི་ད་ག་རེ་ཟེར་དགོས་རེད། ཕུགས་བསམ་འདྲ་བོ་དེ་དེ་འདྲས་ཅིག་རེད་འདུག་ཨ་ནི་ཊམ་ལ་ཡ་ད་ཧ་ལས་པའི་རྒྱབ་སྐྱོར་ཤུགས་ཆེན་པོ་གནང་ནས་ད་ཊམ་གྱི་ཅིག་ག་རེ་ཟེར་དགོས་རེད། འཛིན་སྐྱོང་འདིའི་ནང་ལོགས་ལ་ཡ་མི་གལ་ཆེ་ཤོས་འདྲ་བོ་ཆགས་སོང་ང་། ཨེ་ལན་མཱ་སི་ལ་ཅིག་གི་དམིགས་ཡུལ་གཞན་པ་ཡོད་པའི་ནང་ནས་ཆེ་ཤོས་གཅིག་དེ་ངས་འདི་འགྲོ་སྟངས་འགྲོ་ལུགས་འདི་ད་ཅིག་གི་གཞུང་གི་སྒྲིག་འཛུགས་འདི་འདྲའི་ཐོག་ནས་མགོ་རྙོག་པོ་ཡོད་དུས་ད་དེ་ཚོ་མགོ་རྙོག་དེ་ཚོ་མེད་པ་བཟོ་ཡ་ཏན་ཏན་རེད་བསམ་གྱི་འདུག་དེ་ཡང་དེས་ངས་མི་འདྲ་འདྲ་བོ་ཞིག་མཐོང་སོང་། ལགས་སེ། འདི་ལ་ཡང་ཉེན་ཁ་འདྲ་བོ་ཅིག་གཟིགས་འདུག་ག་ཞུ་བ་ཡིན་ན་དེ་སྔ་ཡང་ཅིག་སོ་བིད་ཡུ་ནི་ཡན་དང་ད་ལྟ་ཨ་རི་བར་དུ་གི་ད་ལྟ་ཟླ་བ་ལ་ག་ཚོད་མི་བཏང་ཡ་དང་དེ་འདྲས་ཀྱི་ཅིག་བཀའ་མོལ་ཡོད་རེད་བ། དེ་ཡིན་དུས་སོ་བིད་ཡུ་ནི་ཡན་ལྟ་བུ་ཆ་མཚོན་པ་ཡིན་ན་ཡང་དེ་འདྲ་ཅིག་ལ་འགྲོ་སོང་མང་པོ་ཅིག་བཏང་ནས་ཡང་ཅིག་རྒྱལ་ཁབ་ཀྱི་རང་བཞིན་དཀའ་ངལ་འཕྲད་ཡ་དང་དེ་འདྲས་བྱུང་ཡོད་རེད་བ་ལ། འདི་གི་ཡང་ཉེན་ཁ་འདྲ་བོ་གཟིགས་ཀྱི་འདུག་ ད་དེ་གཅིག་གི་ག་རེ་ཟེར་དགོས་རེད། ཨ་ལས་དེ་ང་ཚོ་ད་ང་རང་དེ་ང་རང་སྒེར་གྱི་བསམ་བློ་ཡིན། ད་གང་ལྟར་མར་ད་དེ་འདྲས་ལ་ག་ཚོད་ང་ཚོས་དེའི་ཐོག་ལ་ཡ་འགྲན་རྩོད་ག་འདྲས་ཅིག་བྱུང་བ་ཡིན་ནའི་རེད། ད་རྒྱལ་ཁབ་སུ་དང་སུའི་བར་དུ་ལ་ཡ་གཅིག་གི་ག་རེ་ཟེར་དགོས་རེད། འགྲན་རྩོད་འདྲ་བོ་བྱུང་བ་ཡིན་ན་དེ་ཡག་ག་རེད་བསམ་གི། ཡང་རྒྱལ་ཁབ་དེ་ཚོས་སྨྱོ་ཚུགས་ཚུགས་བྱས་ནི། ཅིག་ཡང་རྒྱལ་ཁབ་ལ་སྨྱོ་ཚུགས་ཚུགས་བྱེད་མཁན་ད་ལོ་རྒྱུས་ནང་ལ་མང་པོ་ཡོད་རེད། ད་རེས་ཁ་སང་རྒྱལ་ཁབ་དེ་འདྲའི་མང་པོ་འདུག་ག་གང་ལྟར་མང་ཆེ་གིས་དེ་འདྲའི་ཐོག་ལ་ཡང་འཇོན་ཐང་ཡོད་མགྱོགས་དེ་འདྲས་ཀྱི་བར་སྣང་ཐོག་ལ་ཡང་འགྲོ་ཡག་གི་འཇོན་ཐང་ཡོད་མགྱོགས་རྒྱལ་ཁབ་རིགས་དེ་ཚོས་དེ་འདྲས་ཀྱི་ཅིག་སྨྱོ་ཆོག་པ་ཆོག་བྱས་ནི་ཤུགས་ཆེན་པོ་ཞེ་པོ་ཅིག་ངས་བཏང་གི་རེད་བསམ་གྱི་མི་འདུག་གང་ལྟར་དེ་འདྲའི་བར་དུ་སུ་དང་སུའི་བར་དུ་ལ་ཡང་འགྲན་རྩོད་འདྲ་བོ་བྱུང་བ་ཡིན་ནའི་ཅིག་འགྲོ་བ་མི་ལ་ཡང་ཡག་ག་མ་ཤེས་ངས་སྡུག་གི་ད་ཡོད་རེད་བསམ་གྱི་མི་འདུག་ལགས་སེ། ངས་བཅར་འདྲི་ཞུ་རྒྱུ་དེ་ཙམ་ཡིན། དེ་རིང་ང་ཚོའི་བཅར་འདྲི་ལས་རིམ་ཐོག་ཕེབས་པ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ།